མ་ཡི་དེ་ནི་ལྷུང་བཟེད་ཆེ་ཚད་དེ་ཕ་ཡི་ལྷུང་བཟེད་ཆུང་ཚད་དེ་ཡིན། ད་བུད་མེད་ཀྱི་ལྷུང་བཟེད་ཆེན་པོ་འཆང་མི་ཆོག་དེ་ག་རེ་ཟེར་ན་སྤྱིར་བཏང་འཇིག་རྟེན་ན་ཡང་དེ་ནི་བུད་མེད་ཀྱི་ཁོག་པ་ཕ་ཡི་ཁོག་པ་ཆེ་བ་བརྩི་གི་ཡོད། ད་འདིའི་ནང་ལ་བྱས་ན་འོ་དེ། ད་དགོས་པ་གཞན་དག་བཤད་བཤད་འདུག་མ་ལ་ད་ག་ལ་ལྷུང་བཟེད་དེ་ལས་ཆེ་བ་མི་ཆོག་པ་དེ། སྔ་མ་མ་ཡིན། སྔ་མ་མ་ཡི་ཆེ་ཡིན་ཟེར་དུས་ག་རེ། ཕ་ཡི་དོན་གཅིག་ཆུང་ཚད་ཅིག་འདུག་སྔ་མ་ཕ་ཡི་ཆུང་ཚད་ཅིག་འདུག་འོ་དེ་མ་ཡི་ཆེ་ཚད་ཡིན་ཟེར། སྔ་མ་མ་ཡི་ཆེ་ཡིན། འབྲིང་ཙམ་ཆུང་ཟེར་དུས། ད་དོན་གཅིག་གི་ཕ་ཡི་ཆེ་ཚད་སྦྱོར་བ། འོ་ཕ་ཡི་ཆེ་ཚད་དེ་ལ་བལྟས་ཏེ་ཆུང་ཟེར་གྱི། ད་ཕ་ཡི་ཆེ་ཚད་ཀྱི་ཕྱེད་ཀ་དེ་ག་ཚོད་རེད་ཟེར། ཕ་ཡི་ཆེ་ཚད་མ་ཟེར་ད། ཕ་ཡི་དོན་གཅིག་ཆུང་ཚད་ཀྱི་ཕྱེད་ཀ་དེ་ག་ཚོད་ཕུལ་ག་ཚོད་རེད། ཕུལ་བཞི་དང་། བཞི་དང་ཕྱེད་ཀ་རེད་འགྲོ་བ། དོན་གཅིག་ང་ཚོ་ཕ་ཡི་ཆུང་ཚད་དེ་ཕུལ་དགུ་ཡིན་པ། ཕུལ་དགུ་གི་ཕྱེད་ཀ་ལ་ག་ཚོད་རེད། བཞི་དང་ཕྱེད་ཀ་རེད། འོ་མ་ཡི་ཆུང་ཚད་དེ་བཞི་དང་ཕྱེད་ཀ་རེད་ཟེར། མ་ཡི་ཆེ་ཚད་དེ་ཕུལ་དགུ་རེད་ཟེར། དེ་གཉིས་ཀྱི་བར་རོལ་དེ་མ་ཡི་འབྲིང་ཚད་རེད་ཟེར། ཨོ་ཡ། སྔ་མ་མ་ཡི་ཆེ་ཡིན། འབྲིང་ཙམ་ཆུང་ཟེར། སྔོན་ནི་ཀུན་ལ་ཡོད་ཅིང་གླེང་གཞི་མེད་ཟེར། སྔོན་ལ་ཡ་དེ་ནི་དགེ་སློང་ཕ་མ་གཉིས་ཀ་ལ་ད་ལྷུང་བཟེད་ཆེ་ཆུང་གཅིག་པ་གནང་ཡོད་རེད་ཟེར། དེ་ནི་མ་ཡི་ལྷུང་བཟེད་ཆེན་པོ་འཆང་མི་ཆོག་ཡ་གླེང་གཞི་ཡོད་མ་རེད་ཟེར། ད་རོ་ཐོར་བྱེད་ཅིང་ཆུང་ངུ་གླེང་གཞི་ཡིན་ཟེར་ནི་མ་དགེ་སློང་མ་དེ་ཚོ་གི་དེ་ནི་ད་ལྟ་ག་ད་ཁོ་རང་དགོན་པ་ལ་ཟེར་བ་དེ་འདྲ་སྤུ་གུ་སྐྱེ། ནི་སྤུ་གུ་སྐྱེས་ནས་མི་གིས་ཧ་གོ་རེད་བསམ་སྟེ་ནི་ཕར་བསད་པ་ཡིན་ན་ག་རེ་ཤི་བ་ནི་བྱས་ནས་ལྷུང་བཟེད་ནང་རོ་དེ་ལྷུང་བཟེད་ནང་བླུགས་བྱས་ནས་ཨ་ཕྱི་ལོགས་གནས་དབེན་པ་དེ་འདྲ་ཕར་གཡུག་ག་འགྲོ་ཡིན་ཟེར་བ་དགེ་སློང་མ་དེ་ཚོ་གིས། ཨོ་དེ་འདྲས་བྱས་ཙང་ནི་རྗེས་སུ་དགེ་སློང་མ་དེ་གིས་ལྷུང་བཟེད་དེ་འདྲ་ཆེན་པོ་འཆང་མི་ཆོག་ཟེར་ནས། ཕ་ཡི་ལྷུང་བཟེད་ཆུང་བ་ལས་ཆེ་ཚད་ཀྱི་མ་ཡི་ལྷུང་བཟེད་འཆང་མི་ཆོག་ཟེར་ནས་ཨོ་བཅས་པ་དེ་དེ་དུས་མཛད་པ་ཡིན་ཟེར། རེད་བ། རོ་ཐོར་བྱེད་ཅིང་ཆུང་ངུ་གླེང་གཞི་ཟེར་དང་། རོ་དོར་ནས་དེ་ནས་རོ་ཁྱེར་ནས། དེ་ཀྱང་མ་ཟད་མ་ལ་ཡང་དེ་ནི་ཞེ་དྲག་དེ་ཕུལ་མཁན་ཡོད་མ་རེད། མ་དེ་བསོད་ནམས་འདུ་ཆུང་བ་ཡིན་ཙང་ཕ་ནང་བཞིན་གྱི་པའི་འདོད་པ་གང་ལ་ཕུལ་མཁན་ཡོད་མ་རེད། ཁོ་རང་གིས་ང་ཚོ་མ་ཚོ་ད་གྲོད་ཁོག་རྒྱགས་རྒྱགས་མ་ཕུལ་མཁན་ཡོད་མ་རེད། དེ་ཡིན་ཙང་ལྷུང་བཟེད་ཆེན་པོ་དགོས་མ་རེད། རྒྱུ་མཚན་གཅིག་དེ་ཡིན་ཟེར་འགྲོ། རྒྱུ་མཚན་གཅིག་གླེང་གཞི་འདི་འདྲ་ལ་བརྟེན་ནས་བྱུང་བ་ཡིན། ཨ་རེད། རོ་ཐོར་བྱེད་ཅིང་ཆུང་ངུ་གླེང་གཞི་ཡིན། ད་དེ་ལྷུང་བཟེད་ཀྱི་ཚད་དང་ད་དེ་འདི་དེ་འདྲ་བྱས་རེད་བ། ད་འདི་ཚོ་འདི་ན་གཅིག་པུ་སྐད་ཆ་ཅང་མི་འདུག་ང་ཚོ་ལྷུང་བཟེད་ཀྱི་འོག་ལ་བཞག་ས་བརྗོད་རོགས་དེ། ལྷུང་བཟེད་ཀྱི་བཀྱག་བརྗོད་རོགས་དེ་བཀྱག་དེ་འོ་མ་དང་ཕ་གི་དེ་གཉིས་སྐད་དེ་འདྲ་མི་འདུག་ཕ་གི་དེ་ང་ཚོ་དེ་འདི་མ་ཁོ་ན་ལག་པ་འདྲ་རྒྱུ་རྒྱུ་ན་རྒྱུ་རྒྱུ་ཡོང་གི་དཔེར་ན་ང་ཚོ་གཅོད་བཏང་ཡང་མདའ་རུ་ཡོད་ར་གཅོད་བཏང་ཡང་མདའ་རུ་ཨོ་དེ་པགས་པ་ཕུད་ཞེས་སོང་བཟོ་ལྟ་དེ་འདྲ་བརྗོད་ཡོད་རེད། ད་དེ་ལ་ར་བཀྱག་ཟེར་གྱི་འདུག་དེ་ལ། ཨོ་དེ་ནང་ལོགས་པའི་ཁོག་པ་སྟོང་པ་རེད། མ་གི་དེ་ནང་ལོགས་མཐིལ་ཕར་བཀག་བཞག་ཡོད། ཨོ་དེ། ཨོ་དེ་བཀག་བཞག་ཡོད། དེ་བཀག་དགོས་དེ་ག་རེ་ཟེར་སྔོན་མ་མ་གི་དེ་ལག་པ་ལ་གོན་ནས་ང་ཚོ་སྤུ་གུ་ནང་བཞིན་རྩེད་མོ་རྩེས་ནས། ཨོ་དེ་འདྲས་བྱས་ནས་གླེང་གཞི་བཟོས་ནས་ནི་མ་གི་དེ་བ་ལྷུང་བཟེད་ཀྱི་དེ་སྟེགས་དེ་རེད་བ། ལྷུང་བཟེད་ཀྱི་ཞབས་སྟེགས་བཅོས་རེད་བ། ཨོ་དེ་ཕར་མཐིལ་ཡོང་གི་མ་གཏོགས་ཅིག་གི་དེ་འདྲས་མི་ཆོག་ཟེར་ནས་བཅས་པ་ཡིན་པ་རེད། ད་མང་གའི་གསེར་ཞུ་བརྒྱད་ལ་དེ་སྲང་གཅིག་དེ་སྲང་16་དེ་ཡི་བྲེ་གང་ཚད། དེ་ལ་བོད་སྲང་32་ཡོད། ད་འདི་ང་ཚོས་ད་ཅི་བྲེ་དང་དེ་འདྲ་རྩི་རྩི་བྱས་སོང་། མང་ག་ད་ཡི་གི་བྲེ་དེ་བོད་ཀྱི་བྲེ་ལ་བདུན་པའི་རྩི་རྩི་གཅིག་དང་དྲུག་པའི་རྩི་རྩི་གཉིས་རྩི་སོང་། ད་ང་ཚོ་སྲང་ཡོད་ར་སྲང་། ཀི་ལོ་ད་འདི་བ་ཡིན་ཀི་ལོ་ཟེར་བ། བོད་ལ་སྲང་ཟེར་རྒྱ་མ་ཟེར་བ། ཨོ་དེ་ཚོ་ད་རྩི་སྟངས་ག་འདྲ་རྩི་ཟེར་ན། མང་གའི་གསེར་ཞོ་བརྒྱད་ལ་དེའི་སྲང་གཅིག་དཔེར་ན་གསེར་ཞོ་བརྒྱད་ལ། གསེར་ཁོ་རང་རང་མ་འདྲ་གསེར་ཞོ་བརྒྱད་ཡ་བརྒྱབ་པའི་ལྗིད་ཁོག་བཅུ་ཨ་རེད། ཨོ་དེ་འདྲ་གཅིག་ལ་ཡ་དེ་ནི་མང་ག་དེ་སྲང་གཅིག་ཟེར་གི་རེད། སྲང་གཅིག་རེད་ད། མང་གའི་གསེར་ཞོ་བརྒྱད་ལ་དེ་སྲང་གཅིག་དེ་སྲང་16་དེ་ཡི་བྲེ་གང་ཚད། ད་མང་ག་ད་ཡི་གསེར་སྲང་16་ལ་ཡ་དེ་ནི་ད་དེ་ཡི་བྲེ་གང་ཚད་ཟེར་དུས། དཔེར་ན་འདི་མི་འདྲ་ད། གསེར་སྲང་16་གི་ཚད་ཅིག་ཡོད་རེད། ལྗིད་ཁོག་ཅིག་ཡོད་རེད། གསེར་སྲང་16་གི་ལྗིད་ཁོག་གི་ལྗིད་ཚད་ཡོད་མཁན་གྱི་ད་འབྲུ་འདྲ་པོ་ཅིག་ན་འོ་དེ་ཡང་བཀྱགས་པ་ཡིན་ན་མང་ག་ད་གི་ད་བྲེ་གང་ཆགས་ཀྱི་ཡོད་པ་རེད། རེད་སོང་། མང་གའི་གསེར་ཞོ་བརྒྱད་ལ་ཟེར། མང་ག་ད་གི་གསེར་ཞོ་བརྒྱད་ལ་ད་སྲང་གཅིག་བརྩི་དགོས། ད་དེ་འདྲའི་སྲང་16་གི་ད་ཚད་ཅིག་ཡོད་རེད། འོ་ད་གསེར་སྲང་16་དེ་ཡང་བཀྱགས་པ་ཡིན་ན་དེའི་ད་ལྗིད་ཁོག་མཉམ་པའི་གི་ད་འབྲུ་འདྲ་པོ་ཡིན་ན་འདྲའི་འབྱོར་བ། འོ་དེ་འདྲའི་ཅིག་ཤོང་མཁན་ཅིག་ལ་ཡང་འོ་དེ་མང་ག་ད་ཡི་བྲེ་གི་ཚད་ཡིན། མ་གཏོགས་སྲང་ཁོ་རང་བྲེ་ཡིན་ཟེར་ཡོད་མ་རེད་ད། བྲེ་སྲང་16་དེ་ཡི་བྲེ་གང་ཚད་ཟེར་འདུག་ད་དེ་ལ་བོད་ཀྱི་བྱས་ན་ག་ཚོད་རེད་ཟེར་ན་དེ་ལ་བོད་སྲང་32་ཡོད་ཟེར། བྱས་ཙང་བོད་ཀྱི་རྒྱ་མ་དེ་སྲང་དེ་ཆུང་ཡོད་ཟེར་བ། དལ་འབྱོར་10་པོ་དེ་ལ་གསེར་སྲང་16་མ་གཏོགས་ཡོད་མ་རེད། བོད་ཀྱི་དེ་ག་ཚོད་རེད་འདུག་32་རེད་འདུག་ལྡབ་ལོག་རེད་འགྲོ་བྱུང་ན། དེ་ལ་བོད་སྲང་32་ཡོད། བ་ད་འདི་སྲང་གི་འཇལ་ཚུལ་དེ་འདྲ་བྱས། ད་འདི་ནས་མ་དེ་ཡིན་མིན་འདྲ། ཨོ། ཁ་ཟས་ཀྱི་ཆེད་དོན་དག་ཁ་ཟས་ཀྱི་དོན་དག་ཤེས་གི་མི་འདྲ། ཨ་རེ། ཁ་ཟས་དེ་ལ་འདྲ་མི་འདྲ་ཡོད་ཟེར། ནམ་རྒྱུན་ང་ཚོ་ཁ་ཟས་ཡིན་ན་ཁོ་འདི་རེད། ར་འདྲ་པོ་བཞི་ཡོད་མཁན་ཅིག་མ་གཏོགས་ཁ་ཟས་འདི་ལ་ར་གཅིག་བྱེད་མཁན་མི་འདུག་ཨ། ཨོ་ཡ། འདི་ད་ཁ་ཟས་དེ་ལ་དངོས་གནས་བྱས་ན་ར་གཅིག་བྱེད་མཁན། ར་གསུམ་ཡོད་མཁན། ར་བཞི་ཡོད་མཁན། ཨ་ད་ཁ་ཟས་འདྲ་མི་འདྲ་ཡོད་ས་རེད། དེ་ཚོ་གི་མཚོན་དོན་ཤེས་དགོས་འདི། འདས་པའི་ར་གཅིག་ཟེར་རེད། ཨོ་ཡ། ཁ་ཟས་དེ་ནི་ར་གཅིག་མ་གཏོགས་མེད་མཁན་དེ་ག་རེ་མཚོན་བྱེད་ཡིན་ཟེར་ན་འདས་པ་མཚོན་བྱེད་ཡིན་ཟེར་འདུག་ད་དེ་མཚོན་བྱེད་ཡིན་སྟངས་ག་རེ་མེད། འདས་པའི་ར་གཅིག་མ་འོངས་ར་གཉིས་པ། ཁ་ཟས་ར་གཉིས་ཡོད་མཁན་དེ་མ་འོངས་པ་མཚོན་པ་ཡིན། ད་ལྟ་ར་བཞི་ཟེར། ད་ལྟ་མཚོན་བྱེད། དེང་སང་ང་ཚོ་ཁ་ཟས་ར་བཞི་ཡོད་རེད་བ། ཨོ་དེ་ནི་ད་ལྟ་བ་མཚོན་པ་ཡིན། གསུམ་ཀའི་ར་དྲུག་མ་ཟེར་ཡང་ཁ་ཟས་ར་དྲུག་ཡོད་མཁན་ཡོད་ཟེར། དེ་གི་ནི་དུས་གསུམ་ཀ་མཚོན་པ་ཡིན། སྨད་གཤོག་ཟུར་བདུན་ཟེར། ད་ཁ་ཟས་དེ་ལ་དུམ་བུ་གསུམ་ཡོད་རེད་བ། དཀྱིལ་དེ་ཤིང་བྱས། ལྟེ་བ་གཉིས་ལྕགས་དེ་རེད་ཟེར་བ། ཁོ་གི་མདའ་འདྲ་བ་དེ། འོ་དེ་དུམ་བུ་སྨད་དེར་དེ་ཡིན་པ་རེད། འོ་ལགས་སོ། ཟུར་བདུན་ཡོད་པ་རེད་ཟེར། ཁོ་རང་ལྕགས་པ་རིལ་རིལ་རིལ་རྐྱང་མ་ཡིན་པ་འདིར་ཟུར་བདུན་ཡོད་གསུམ། དེ་ང་ཚོ་ཁ་ཟས་ཡོད་ན་ལྟ་ཞིག་ད་དགོས་ཏེ། ཁོ་དེ་ལྕགས་པའི་རིལ་རིལ་རིལ་རྐྱང་རེ་ཡོད་མ་རེད་པ། འདི་ཟུར་དེ་ལ་ཟུར་བདུན་ཡོད་དེ་ཟུར། འདི་སྨད་གཤོག་ཟུར་བདུན། ལྕགས་ཀྱི་མདུད་པས་བཀག་ཟེར་ནས་དེ་གཤམ་ལ་དེ་ལྕགས་ཀྱི་རྒྱ་མདུད་ཅིག་འདུག་ཨ། རྒྱ་མདུད་འོ་དེ་འདྲ་ཅིག་མདུད་པས་བཀག་ཟེར། ད་འདི་ན་བཤད་པ་ད་འདི་མཚོན་དོན་དེ་དཔེར་ན་སྨད་གཤོག་ཟུར་བདུན་དེ་ག་རེ་མཚོན་པ་ཡིན་ཟེར་ན། བྱང་ཆུབ་ཡན་ལག་བདུན། བྱང་ཆུབ་ཡན་ལག་བདུན་མཚོན་པའི་དོན་དུ། དེ་ནི་དེ་ལ་ལྕགས་ཀྱི་མདུད་པ་གི་ལྕགས་ཀྱི་རྒྱ་མདུད་དེ་གི་དེ་ནི་ངན་སོང་གི་སྒོ་བཀག་པ་མཚོན་པ་ཡིན། ཨ་རེ། ངན་སོང་དུ་མ་འགྲོ་བའི་ངན་སོང་སྒོ་བཀག་པ་མཚོན་པ་ཡིན། དེ་ནི་བར་དུ་དྲང་པོའི་རང་བཞིན་སྲུབ་ཤིང་གཉིས་ཟེར། ད་དཀྱིལ་དེ་ཡང་ད་ཤིང་བུ་ཤིང་བུ་གི་ཤིང་སྦྱོར་ཤིང་། ཤིང་སྲུབ་ཤིང་གི། དངོས་གནས་ཟེར་ན་གསོམ་ཟེར་མཁན་ཤིང་དེ་ཡིན་ཟེར་ན། དེ་ཤིང་དེ་ཞེ་དྲག་ཡང་ཆགས་ཡོད་རེད། དེ་གིས་ག་རེ་མཚོན་པ་ཟེར་ན། དེ་ག་ཟེར་དེ། ཏིང་ངེ་འཛིན་གྱི་བསླབ་པ་མཚོན་པ་ཡིན། སྨད་ཀྱི་ཆ་དེ་གིས་དེ་ནི་ལགས་སོ། ཚུལ་ཁྲིམས་ཀྱི་བསླབ་པ་མཚོན་པ་ཡིན། སྟེང་གི་ཆ་དེ་གིས་དེ་ནི་ཤེས་རབ་ཀྱི་བསླབ་པ་མཚོན། ཁོ་ཚོ་དུམ་བུ་གསུམ་དེ་གིས་བསླབ་པ་གསུམ་མཚོན་པ་ཡིན། རེད་བ། འོ་དེ། ཁ་ཟས་མཚོན་དོན་དེ་ཡིན་ཟེར། བར་དུ་དྲང་པོའི་རང་བཞིན་སྲུབ་ཤིང་གཉིས། དང་། སྟོད་གཤོག་ཟུར་བརྒྱད་ཟེར། ད་ལྟ་འདི་གི་ཁ་ཟས་ཀྱི་སྟོད་ཆ་སྦྱོར་བ། སྟོད་ཆ་ལྕགས་སྦྱོར་བ། འོ་དེ་ལྕགས་དེ་ཟུར་བརྒྱད་ཡོད། ཟུར་བརྒྱད། དེ་ག་རེ་མཚོན་པ་ཟེར་ན་འཕགས་ལམ་ཡན་ལག་བརྒྱད་མཚོན་པ་ཡིན་ཟེར་བ། སྟོད་གཤོག་ཟུར་བརྒྱད། ནི་ར་བཞི་ཟེར། དེ་ར་བཞི་ཡོད་རོ། མཆོད་རྟེན་ཐམས་ཅད་ར་བཞི་ཡོད་རོ། འོ་དེ་ར་བཞི་དེ་གི་ནི་བདེན་པ་བཞི་མཚོན་པ་ཡིན་ཟེར། མཆོད་རྟེན་གཉིས་ཡོད་རོ། མཆོད་རྟེན། ར་གི་དཀྱིལ་མཆོད་རྟེན་ལྟ་བུ་གཉིས་འདུག་བ། འོ་མཆོད་རྟེན་གཉིས་པོ་དེ་གི་ཆོས་གཟུགས་ཀྱི་སྐུ་གཉིས་མཚོན་པ་ཡིན། ཆོས་སྐུ་དང་གཟུགས་སྐུ་གཉིས་ཏེ། ར་བཞི་མཆོད་རྟེན་གཉིས། ཨ་ལོང་12་དེ་གི་གསུང་རབ་ཡན་ལག་12་མཚོན་པ་ཡིན། གཡས་གཡོན་ལ་ཨ་ལོང་30་30། ར་རེ་རེ་ལ་ཨ་ལོང་30་30་བཏགས་འདུག་བ། འོ་དེ་གི་ནི་ག་ས་དེ་གི་སྲུབ་ཤིང་གི་སྲུབ་ཤིང་མ་ཟད། གསུང་རབ་ཡན་ལག་12་མཚོན་པ་ཡིན་ཟེར་བ། མཆོད་རྟེན་གཉིས། ཨ་ལོང་12། ལྕགས་ཀྱུ་གསུམ་པ་དེ་གའི་དེ་ནས་ག་ས། བཤད་སྒྲུབ་འཁོར་ལོ་གསུམ། ཨ་རེ། ཨོ་བཤད་སྒྲུབ་འཁོར་ལོ་གསུམ་དང་དེ་འདྲ་མཚོན་པ་ཡིན་ཟེར། བཤད་སྒྲུབ་འཁོར་ལོ་གསུམ་ཟེར་མ་ར་ནོ་ཞེས། རོ་ང་ཚོ་སློབ་པ་ཐོས་བསམ་གྱི་འཁོར་ལོ། ནི་བྱ་བ་ལས་ཀྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར། བཤད་སྒྲུབ་འཁོར་ལོ་གསུམ་ཟེར་ཅང་འདུག་ཨོ་དེ་མཚོན་པ་ཡིན་ཟེར་འདུག་ཨོ་དེ་དང་དེ་ནི་འཁོར་ལོ་བར་ཐག་གསུམ་ལ་སོགས་པ་དེ་འདྲའི་གི་གོ་བ་མཚོན་པ་ཡིན་ཟེར་འདུག་ད་ཁ་ཟས་ལ་མིང་མང་པོ་ཞིག་དང་། ཁ་ཟས་དང་སིལ་ཤང་དང་ཁྱི་ཏོ་དང་མང་པོ་ཞིག་ཟེར། ད་བི་སུམ་ཉོ་ལོང་དེ་ད་ང་ཚོ་ཁྱི་དེ་ཚོ་པ་པི་ཡ་འདྲ་ཀྲོ་ཡ་འདྲ་དང་ཨོ་དེ་འདྲ་ཡིན་ཟེར་བ། ཁ་ཟས་ལ་མིང་གི་རྣམ་གྲངས་བཞི་ནི་ཅི་འདུག་ཁ་ཟས་དང་སིལ་ཤང་དང་ཁྱི་ཏོ་དང་ནི་ག་རེ་ཅི་ཟེར་འདུག་འདི་ད་ལྟའི་པཎ་ཆེན་བདེ་ལེགས་ཉི་མའི་འདུལ་བ་ནང་འདུག་གི། ཨ་རེ། འཁོར་ལོ་དེ་ལ་གཡོགས་ཤར། ལྕགས་ཀྱི་འཁོར་ལོ་སྒོར་སྒོར་གསུམ། སྟོད་ཀྱི་དེ་ན་རེད་པས། རེད་དེ་དུ་བ་དེ་ལ་གཡོགས་ཤར། དེ་ང་ཚོ་ཁ་སང་ཡག་པོ་བལྟ་བཞིན་ཡོད་དེ། འཁོར་ལོ་གསུམ་ཁོ་རང་ལ་མར་བཙག་བཙག་བྱས་ནས་གཡོགས་ཤར། ཨ་ལོང་12་དེ་ར་རེ་རེ་ལ་ཨ་ལོང་30་30་བཏགས་ཤར་ཏེ། འདུག་བ་ནམ་ཞིག་ཧྲལ་ཧྲལ་ཧྲལ་ཟིག་འདུག་ཨོ་དེ་ཨ་ལོང་12་ལྕགས་ཀྱུ་འཁོར་ལོ་གསུམ། ད་ཁ་སང་དུམ་བུ་གསུམ་གྱི་བསླབ་གསུམ་ཟེར་སོ། ད་ཁ་སང་དུམ་བུ་གསུམ་གྱི་བསླབ་གསུམ་དེ་ད་ཅི་དེ་ཟེར་རེད་བ། སྨད་ཀྱི་ཆ་དེ་གི་ཚུལ་ཁྲིམས་བསླབ་པ། བར་གྱི་ཚུལ་ཤིང་ཡང་མོ་དེ་གི་ནི་ཏིང་ངེ་འཛིན་གྱི་བསླབ་པ། སྟོད་ཀྱི་དེ་ནི་ལྕགས་ཀྱི་དེ་ཟུར་བཞི་ག་ས་བརྒྱད་ཡོང་གི་དེ་གི་ག་ས་ཤེས་རབ་ཀྱི་བསླབ་པ་ཟེར། ད་ཆུ་ཚགས་སྣ་ལྔ་དཔེ་རིས་སྟེང་ནས་ངེས་ཟེར་ད། འདུལ་བ་ནས་བཤད་པའི་ད་ཆུ་ཚགས་དེ་ལ་ག་རེ་ཟེར་ན་ཆུ་ཚགས་དེ་ལ་བཟོ་ལྟ་མི་འདྲ་བ་ཅིག་ལྔ་འདུག་བ། འོ་ད་དེ་འདུལ་བའི་དཔེ་རིས་ལྟ་ཤོག་ཟེར། ད་འདུལ་བའི་དཔེ་རིས་འདི་ཡོད་རེད། ང་ཚོ་ད་དགོས་པ་ཆེ་མ་རེད། དགོས་པ་ཆེ་ཟེར་ལམ་སང་ཅིག་ཉེ་གི་མ་རེད་དེ། འདུ་ཤེས་ཡིན་གྱི་ད་མ་ཆུ་ཚགས་སུ་ཅི་འདྲ་དེ་ཆུ་ཚགས། དེ་ཅི་ཡོད་རེད་དེ་རེད། ད་འདི་ཡིན་ན་གཅིག་མ་དག་པ་ཡིན་ཟེར་འདུག་སྟེ། འདི་མི་འདྲ་གཅིག་མ་དག་པ་ཡིན་ཟེར་འདུག་ད་གཉིས་གསུམ་བྱས་ད་འདི་ཏིག་བརྩིས་པ་ཡིན་ན་གསུམ་བྱས། དེ་བྱས། ད་བཞི་བྱས། འདི་ལྔ་བྱས། འོ་དེ་ད་ཆུ་ཚགས་སྣ་ལྔ་རུང་མཁན་དེ་ཡིན་པ་རེད། གཅིག་དེ་འདི་ཆུ་ཚགས་འདི་གཞུང་ག་རེ་འདི་བཤད་པ་དེ་དེ་མ་དག་པ་ཡིན་ཟེར་འདུག་ཆུ་ཚགས་སྣ་ལྔ་དཔེ་རིས་སྟེང་ནས་ངེས་ཟེར་ད་ག་དེ་འདུལ་བའི་དཔེ་རིས་ན་ཡོད་རེད། དེ་ལ་ལྟ་ནས་ཧ་གོ་ཞིག་ཟེར་གི་རེད་བ། ད་འདི་ན་ཆུ་ཚགས་འདི་སོབ་སོབ་ད་ཤེས་ཁག་པོ་རེད་བ་ད། རེད། འོ་འདི་འདུལ་བའི་དཔེ་རིས་ན་ཡོད་རེད་འདི། ཆུ་ཚགས་སྣ་ལྔ་དཔེ་རིས་སྟེང་ནས་ངེས། ཡ་ད་ནི་འོ་འདི་བཞག་པས། ཁ་སང་ག་ཚོད་འདི་ག་རེ་ཟེར། ཨ་ཅི་ཁ་སང་ཅིག་ཁྱེར་ཟེར་ད། ཁ་སང་དེ་ལ་ར་གཅིག་མ་ར་གཉིས་མ་ར་གསུམ་མ་ར་བཞི་མ་ར་དྲུག་མ་དེ་འདྲ་ཡོད་ས་རེད། ད་ར་ལྔ་མ་མེད་མི་འགྲོ། འོ་དེ་ཡིན་ཙང་ར་གཅིག་པ་ཡིན་ན་ནི་འདས་པ་མཚོན་པ་ཡིན། ར་གཉིས་མ་ཡིན་ན་ནི་མ་འོངས་པ་མཚོན་པ་ཡིན། ར་བཞི་མ་ཡིན་ན་ནི་ད་ལྟ་བ་མཚོན་པ་ཡིན། ར་དྲུག་མ་ཡིན་ན་དུས་གསུམ་ཀ་མཚོན་པ་ཡིན། དེ་ནི་སྨད་ཤོས་དེ་ཟུར་བདུན་ཡོད་དེ་བྱང་ཆུབ་ཡན་ལག་བདུན། དེ་ནི་ལྕགས་ཀྱི་མདུད་པས་བཀག་པ་དེ་གིས་ངན་སོང་གི་སྒོ་འགེགས་པ། འོ་རྒྱ་མདུད་ལྕགས་ཀྱི་མདུད་རྒྱ་མདུད་བརྗོད་རེད། ད་བར་དུ་དྲང་པོའི་རང་བཞིན་སྲབ་ཤིང་དེ་གིས་ཏིང་ངེ་འཛིན་བསླབ་པ་བྱས། སྟོད་ཤོས་ཟུར་བརྒྱད་དེ་གིས་ནི་འཕགས་ལམ་ཡན་ལག་བརྒྱད་བྱས། ར་བཞི་གིས་དེ་ནི་བདེན་པ་བཞི་བྱས། མཆོད་རྟེན་གཉིས་དེ་གིས་ཆོས་སྐུ་དང་གཟུགས་སྐུ་གཉིས་བྱས། ཨ་ལོང་12ཀྱིས་གསུང་རབ་ཡན་ལག་12བྱས། འཁོར་ལོ་གསུམ་དེ་གིས་དེ་ནི་བཤད་སྒྲུབ་འཁོར་ལོ་གསུམ་མམ་ཆོས་འཁོར་འཁོར་ལོ་བར་དག་གསུམ་ལ་སོགས་པ་དེ་ནི་མཚོན་པ་ཡིན་ཟེར་འདུག་ད་ཁོ་ཚོ་ཚུར་མདོར་བསྡུས་འོང་ན་ཁ་སང་དེ་དུམ་བུ་གསུམ་ནང་འདུས་འདུག་རོགས་ད། འོ་དེ་གིས་འདི་ནི་བསླབ་པ་གསུམ་མཚོན། ཁ་སང་དུམ་བུ་གསུམ་གྱི་བསླབ་གསུམ་མཚོན། ཆུ་ཚགས་སྣ་ལྔ་དཔེ་རིས་སྟེང་ནས་ངེས། ད་འདི་རྣམ་པ་233ཟེར་གྱི་ཅིག་ཡོད་ད་ལྟ་ང་ཚོ་ཡོད་ཞིག་མ་རེད། འདིའི་བར་དུ་མདོ་རྩ་བ་དེ་ཚར་སོང་། ད་འདི་དེ་ཡིན་རྒྱུ་འཕྲོས་ས་འདྲ་དེ་ག་རེ་འཕྲོས་ཟིན་ད་འདི་དེར་སོང་བསྲོ་ཁང་བསྟན་པ་ཟེར་དེར་སོང་ཨ་རེད། ཁྲུས་དང་བསྐུ་མཉེ་དང་དྲིལ་ཕྱིས་དང་བ་དེ་འདྲ་བྱས་ནས་ག་ཚོད་བསྲོ་ཁང་ཟེར་གྱི་བསྟན་པ་བྱས། ད་དེའི་ནང་ལོགས་ལ་ནི་ནང་གསེས་ཀྱི་བསྲོ་ཁང་བསྟན་དེ་ད་དེ་ཁང་པའི་ནང་གི་ང་ཚོ་མ་བྱི་དོར་བྱས་ལ་སོགས་པ་དེ་འདྲའི་ལས་ཀ་དེ་ཚོ་སུས་བྱེད་དགོས་རེད་ཟེར་ན། དེ་ནི་དེའི་ནང་ལ་ད་ང་ཚོ་མ་ཁྲུས་རྒྱག་མི་བསྲོ་ཁང་བསྟན་གྱི་སུ་ཡིན་ནའང་ཁོ་ཚོ་གང་ག་གིས་བྱེད་དགོས་ཀྱི་རེད། ཨ་ནི་དེ་ཚོ་སོ་སོས་མ་བྱས་ན་སོ་སོ་གི་ད་གནས་ཀྱི་དེ་ཡོད་རོགས་ད་ག་ད་ཉེ་གནས་ཟེར་དེ་སོ་སོ་གི་དགེ་ཕྲུག་འདྲ་པོ་དེ་འདྲ་ཡོད་རོགས། ཨོ་དེ་ཚོ་གིས་བྱེད་ཀྱི་རེད། ད་ཁ་སང་དེ་དེ་ཚོ་བསྟན་ཚར་བ་ད། དེ་ཚོ་གི་ལས་ཀ་ག་རེ་ག་རེ་ཟེར་ན་ནི་ད་ཅི་དེ་ཚོར་བ། བཀྲུ་བ་དང་འཕྱག་པ་དང་ཕྱག་དར་དོར་བ་ལ་སོགས་པ་དེ་དག་གིས་ནི་གཅིག་གིས་གཅིག་ལའོ་ཟེར་བ་དེ། ཡན་ཆད་དེ་དེ་འདྲ་བྱས། ད་ཁྲིའུ་དང་ཉལ་ཆས་དག་ཀྱང་གཙང་སྦྲ་ཉིད་བྱས་ནས་གནས་ཇི་ལྟ་བར་བཞག་གོ་ཟེར་ད། ད་དེ་ཚོ་ན་ཁོ་རང་ཁྲུས་ཀྱི་ཡོ་བྱད་ད་ནི་ཉལ་ཆས་ཟེར་མལ་སོ་ས་ཉལ་ཆས་ཟེར་གྱི་གོ་ཟེར་སོང་མལ་སོ་ས་ཉལ་ཆས་ཟེར་གྱི་ད། དེ་ནི་ད་ཁྲུས་ཀྱི་ཡོ་བྱད་དེ་ཚོ་ཡོད་རེད་བ། ཨོ་དེ་ཚོ་ཁོང་གི་ཚ་ཚ་ཟེར་ན་ཇི་ལྟར་ད་ནི་སོ་སོ་སོ་པ་ས་ཡག་པོ་བཞག་དགོས་རེད་ཟེར། ད་དེ་ག་ཚོད་ང་ཚོ་མ་ཚོ་ཛ་རི་ཟེར་ནས་བཞག་བཤད་རྒྱུ་ཡོད་མ་རེད་ཟེར་ནས། དེ་ཚོ་ངོ་རེད་ནས་བཞག་གོ་ཟེར། སྣོད་སྤྱད་ཐམས་ཅད་ལ་ཆོ་ག་དེ་བཞིན་ནོ་ཟེར། ད་དེ་བཞིན་དུ་ད་ལྟ་དེ་ཁྲུས་ཀྱི་ཡོ་བྱད་སྐབས་སུ་བཤད་རོ། ཁྲུས་ཀྱི་ཡོ་བྱད་སྐབས་སུ་སོ་སོ་གི་ཡོ་བྱད་དེ་རང་གནས་སུ་བཞག་དགོས་རེད་ཟེར་རོ། ད་དེ་ནང་བཞིན་གྱི་ཡོ་བྱད་གཞན་དག་ཨ་རེ། གཞན་གྱི་སྐབས་ལ་ཡང་ནི་ཡོ་བྱད་ག་འདྲ་ཅིག་ལོངས་སྤྱོད་པ་ཡིན་ན་ཡང་བྱི་དོར་ལེགས་པར་བྱེད་དགོས་ཡ་དང་ནི་རང་གནས་སུ་བཞག་དགོས་ཡ་དེ་ཆོ་ག་གཅིག་པ་ཡིན། ཆོ་ག་ཟེར་སྤྱིར་བཏང་ནི་ཆོ་ག་ཟེར་དེ་ང་ཚོ་སྟ་གོན་འདྲ་པོ་ཅིག་ཟེར་གྱི་འདུག་ཆོ་ག་ཟེར་ཐབས་དང་སྟ་གོན་ཟེར་དང་གཅིག་པ་འདུག་ཆོ་ག་དེ་བཞིན་ནོ་ཟེར། ཡོ་བྱད་ཐམས་ཅད་ལེགས་པར་སྦ་བ་དང་བྱི་དོར་བྱའོ་ཟེར་ད། འོ་ན་ཡོ་བྱད་ཐམས་ཅད་ད། ད་ཡོ་བྱད་ཟེར་དེ་འཚོ་བའི་ཡོ་བྱད་དགེ་སློང་གི་འཚོ་བའི་ཡོ་བྱད་དེ་ཚོ་གང་ག་ཟེར་ཡོད་ར། ཡོ་བྱད་ཐམས་ཅད་ལེགས་པར་སྦ་བ་དང་། བྱི་དོར་བྱའོ། ལེགས་པར་སྦ་བ་ཟེར་དེ་དེ་གསུངས་འདྲ། ད་ང་ཚོ་ཡག་པོ་སྲུང་བ་བཅའ་ག་ཡག་པོ་བྱེད། ཅེས་བརླག་འགྲོ་བ་འགྲོ་བ་དེ་འདྲ་ཡི་ཉེན་ཁ་ཡིན་ན་སྦ་བ་དང་དེ་ནི་གང་ལྟར། བཅའ་ག་ཡག་པོ་བྱེད་ཟེར་དོན་རེད། ད་སྦ་བ་དང་བྱི་དོར་བྱའོ། དེར་སྒྲ་བསྐྱུངས་ཏེ་འཇུག་པར་མི་བྱའོ་ཟེར་ཏེ་ད་འཇིག་དེ་གི་བསྲོ་ཁང་གི་ཁྲུས་ཁང་བྱས་པ། འོ་དེ་ནང་ལ་འགྲོ་བ་དེ་ཚེ་ད་ང་ཚོ་མི་ཚོ་ཕེ་རེ་རྒྱབ་ཀྱི་མེད་ཟེར་སྒྲ་དེ་ཚོ་མར་བསྐྱུངས་ནས་ཨ་རེ། སྐད་ཅོར་ལོ་ཞིག་མ་རྒྱབ་བཞིན་དུ་འཇུག་དགོས། མཛེས་པར་རོ་ཟེར་ཏེ་མཛེས་པར་ཟེར་ཡ་དེ་ད་ལྟ་སྤྱོད་ལམ་མཛེས་པ་ཟེར་བ། ཨ་རེ། ཡིད་ཀྱི་ད་གང་བྱུང་མ་ཞིག་དྲན་རྒྱུ་མེད་པ། ངག་གི་སྒྲ་གང་བྱུང་མ་མི་སྨྲ་བ། ལུས་ཀྱི་ནི་སྤྱོད་ལམ་མཛེས་པ་བཞིན་དུ་ལུས་ངག་སྤྱོད་ལམ་མཛེས་པའི་སྒོ་ནས་ཞུགས་པ། དེ་ལ་ནི་མཛེས་པར་རོ་ཟེར། ལེགས་པར་བསྡམས་པ་དང་ས་འདི་མཛེས་པའི་ངོ་བོ་དེ་འདི་རེད་དེ། མཛེས་པ་ཡིན་སྟངས་ག་རེ་ཟེར་ན་ལེགས་པར་བསྡམས་པ་དང་ཟེར་ཏེ་ཡིད་ཀྱིས་ལེགས་པར་བསྡམས་པ་བྱས། ནི་སྤྱོད་ལམ་མཛེས་པ་ཟེར་ཏེ་ལུས་ཀྱི་ནི་སྤྱོད་ལམ་མཛེས་པ་བྱས། ནི་ཤེས་བཞིན་དུའོ། འདི་མ་ལེགས་པར་བསྡམས་པ་ཟེར་འདི་མ་རེད། ངག་གི་ལེགས་པར་བསྡམས་པ་ཞིག་ནི་ལུས་ཀྱི་སྤྱོད་ལམ་མཛེས་པ་ཞིག་ཡིད་ཀྱི་ནི་ཤེས་བཞིན་བསྟེན་པའི་སྒོ་ནས་འོ་དེ་ནི་བསྲོ་ཁང་ནང་འཇུག་དགོས་ཀྱི་རེད། མདུན་དུ་འདུག་སྟེ་མེར་མི་འགྲོའོ་ཟེར་འདི། དེ་ན་ག་མེར་རེད་འདུག་མེ་རེད་འདུག་ག་འདི། གཉིས་ཀ་མེ་རེད་པས། འདི་འོ་དེ་ཁྱེད་ཚོ་གང་འདྲ་རིགས་འགྲེ་ནང་ལ་བྱས་ན་མི་ཡི་མདུན་དུ་མི་བདེའོ་ཟེར་གྱི་མི་བདེའོ་ཟེར་གྱི་འདུག་ཡིན་གྱི་དེ་མི་རེད། བསྲོ་ཁང་དེ་འདི་ད་དེ་མེ་བཏང་བའི་རོ། མེ་བཏང་དུས་ང་ཚོ་མེ་བཏང་གི་བྱུང་མེ་བཏང་གི་བྱུང་རོ། དེ་གཉིས་ཀྱི་པར་རིས་ལ་མ་བསྡད་ཟེར་ཡ་ཅིག་ཡིན་མིན་སོང་གི་འདུག་དེ་རིགས་འགྲེ་ན། མི་ཡི་མདུན་དུ་མི་བདེའོ་ཟེར་བྱ། མི་ཡི་མདུན་དུ། མི་ཡི་མདུན་དུ་ཟེར་ཏེ་དེ་མེ་བཏང་གི་སྦྱོར་བ། དེ་མེ་རབ་བཏང་བས་ན་ད་བསྲོ་ཁང་གི་མེ་བཏང་གི་ཡོད་ན་དེའི་པར་རིས་ལ་མི་དེ་མ་བསྡད་ཟེར་རེད། དེ་འདྲ་ཞིག་མི་འདྲ་བསམ་གྱི་འདུག་གཞན་དེ་ཚིག་འགྲེལ་ཡག་པོ་གསལ་པོ་ཞིག་མི་འདུག་འདུ་འཛིའི་གཏམ་མི་སྨྲའོ་ཟེར་བ། ད་དེ་ནི་འདུ་འཛིའི་གཏམ་ཟེར་ཏེ། རྒྱལ་པོ་དང་དམག་དང་དེ་ནི་ཆོམ་རྐུན་པ་ལ་སོགས་པ་དེ་འདྲ་གི་ང་ཚོ་སྐད་ཆ་སྒྲུང་གི་སོང་བ་རེད་བ། དེ་འདྲ་སྐད་ཆ་བཤད་རྒྱུ་མེད་ཟེར། ད་འདི་བསྲོ་ཁང་བསྟེན་པ་དེའི་ཚེ་ལ། འདུ་འཛི། ངག་གི་འདུ་འཛི་སྤང་དགོས་ཟེར། འདུ་འཛི་སྤང་ངོ་། འཕགས་པའི་མི་སྨྲ་བ་ཉིད་ལ་དམིགས་པས་སོ་ཟེར། ད་ག་རེ་ཟེར་ན། འཕགས་པའི་མི་སྨྲ་བ་ཟེར་ཏེ་ད་ག་འདྲ་ངག་མི་སྨྲ་བའི་སྒོ་ནས་ནི་འཕགས་པའི་དཔེར་ན་བདེན་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་དེ་ཚོ་བསམ་བློ་བཏང་ནས་འཇུག་དགོས་ཟེར། ཨ་རེ། འཕགས་པའི་ཉམས་ལེན་བྱེད་ཡག་གི་དེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་གི་འོ་དེ་ཚོ་ཉམས་ལེན་དེ་ཚོ་ལ་དམིགས་ནས་འཇུག་དགོས། མཇུག་ཏུ་རྒྱུན་ཆགས་གསུམ་པ་འདོན་ཏོ། ད་དེ་ཚོ་ཁྲུས་ཁང་གི་དེ་ནི་ང་ཚོ་བྱ་བ་དེ་མ་ཚད་ཁྲུས་ཀྱི་བྱ་བ་གང་ག་རྫོགས་སོང་ན། མཇུག་ལ་ཡང་དེ་ནི་རྒྱུན་ཆགས་གསུམ་པ་འདོན་དགོས་རེད་གསུངས། རྒྱུན་ཆགས་གསུམ་པ། རྒྱུན་ཆགས་གསུམ་པ་ཟེར་ང་ཚོ་ནམ་རྒྱུན་ཚོགས་ཆེན་འདོན་དང་རྒྱུན་ཆགས་གསུམ་པ་ཟེར་ཏེ། ཐོག་མ་ཕྱག་འཚལ་བ། བར་དུ་མདོ་འདོན་པ། མཐར་བསྔོ་བ་ཟེར་དེ་གསུམ་པ་དེར་རྒྱུན་ཆགས་གསུམ་པ་ཟེར་ཡོད་ར། རྒྱུན་ཆགས་གསུམ་པ། ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ཟེར་ནམ་རྒྱུན་འདོན་ང་དང་། ཨོ་སྟོན་པ་བཅོམ་ལྡན་འདས་ཡོད་གྲགས་མི་འདུག་རིག་པ་ཤེས་ཟེར་གཅིག་འདོན་རོགས། ཨོ་དེ་མདོ་འདོན་པ་རེད་དེ། དེ་མདོ་འདོན་པ། གསོ་སྦྱོང་སྐབས་སུ་ལ་འདོན་དགོས་རེད་བ། ཨ་ནི་བར་དུ་དེ་ཕྱག་འཚལ་བ་ཟེར། ཐོག་མར་སྟོན་པ་ལ་ཕྱག་འཚལ་བ་ཟེར། བར་དུ་མདོ་འདོན་པ་ཟེར་མཁན་དེ་ད་ང་ཚོ་ནམ་རྒྱུན་འདི་ནང་བྱས་ན་དུས་དུས་གོ་ཆོད་པ་དེ་ག་རེ་བྱས་ན་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟད་པར་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་བ་དེ་མདོ་འདོན་པ་དེ་རེད་དགོས། མཐར་མི་དགེ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་དང་། དགའ་དང་ནི་འཆི་བའི་ལ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་དེ་བསྔོ་བ་རེད། ཨོ་དེ་གསུམ་པ་དེ་ལ་རྒྱུན་ཆགས་གསུམ་པ་ཟེར། རྒྱུན་ཆགས་གསུམ་པ། ཨོ་ད་དེ་འདྲའི་རྒྱུན་ཆགས་གསུམ་པ་དེ་དངོས་གནས་ག་བ་ཡིན་ན་འདོན་དགོས་ཟེར། ད་དངོས་གནས་བྱས་ན་ང་ཚོ་ནམ་རྒྱུན་ག་ས་དབྱར་ཁྲོད་ནས་ག་ཡེ་དེ་འདྲ་འགྲོ་དུས་ལྗོངས་རྒྱུ་འགྲོ་དུས་ཡ་དེ་ནས་རི་ལ་བ་དེ་འདྲ་འདོན་དགོས་ཟེར། ད་ཧལ་དེ་ཚོ་ལ་ཡང་ང་ཚོ་ནམ་ཆོས་བཤད་དགོས་ཟེར་ཏེ་རྒྱུན་ཆགས་གསུམ་པ་འདོན་དགོས་ཟེར། ད་ཡང་ཆུ་མིག་འདྲ་པོ་དེ་འདྲ་ནང་ཆུ་འདྲ་པོ་དེ་འདྲ་ལེན་དུས་ལ་ཡང་ཆུའི་ལྷ་མོ་དེ་ཚོ་ལ་ཡང་ཆོས་བཤད་ཡག་ཟེར་ཏེ་རྒྱུན་ཆགས་གསུམ་པ་འདོན་དགོས་ཟེར་དེ་འདྲ་འདུག་བ། ཨོ་ད་རྒྱུན་ཆགས་གསུམ་པ་ཟེར། ད་འདུལ་བ་ནས་བཤད་དུས་ག་རེ་ན་བྱ་བ་གལ་ཅིག་ཚར་དུས་དེའི་དུས་ལ་དེ་འདྲ་ཅིག་འདོན་དགོས་དགོས་ཟེར་ཏེ། ཨོ་ད་ལྟ་དེ་གི་བསྲོ་ཁང་གི་བྱ་བ་གྲུབ་པའི་མཇུག་ཏུ། ཨོ་རྒྱུན་ཆགས་གསུམ་པ་འདོན་ཏོ་ཟེར། གོས་གཅིག་པས་བྱི་དོར་གྱི་ལས་མི་བྱའོ་ཟེར། གོས་གཅིག་པ་ཟེར་ད་ལྟ་སྟོད་གཡོགས་སྨད་གཡོགས་གཉིས་ཀ་དང་ལྡན་པ་མ་གཏོགས། སྟོད་གཡོགས་སྨད་གཡོགས་གང་རུང་གཅིག་ཡོད་གཅིག་མེད་མཁན་གོ་དེ་འདྲ་གི་ད་ལྟ་བྱི་དོར་གྱི་ལས་ལ་སོགས་པ་དེ་ཚོ་བྱེད་ཆོག་མ་རེད། བྱི་དོར་གྱི་ལས་མི་བྱའོ། ལུས་ཀྱི་དེ་མ་དད་པ་བྱེད་དུ་མི་གཞུག་གོ། ད་གལ་སྲིད་དེ་འདྲ་བྱི་དོར་བྱས་པ་ཡིན་ན་མ་དད་པ་ཟེར་དེ་ད་དེ་རུ་མ་གུས་པའི་སྒོ་ནས། མི་འདོད་འདོད་འདོད་ཟེར་ན་ད་ང་ཚོ་ལྟ་ན་མི་འདོད་འདོད་འདོད་གོ་དེ་འདྲ་གི་དེ་ནི་བྱི་དོར་བྱེད་པ་ལ་ཆོག་མ་རེད་ཟེར་བ། ད་འདི་ཚོ་ང་རང་ཚོ་འདུལ་བ་རྒྱག་གི་ཡིན་ན་འདུལ་བ་ཅིག་ལ་དེ་འགྲོ་ཡ་འདྲ་པོ་ད་དེ་འདྲ་ད་དེ་ཚོར་རྒྱག་རྒྱུ་རེད་བ། ཡ་ཚོ་ལམ་གྱི་ལས་ཀ་བྱ་ཡ་འདྲ་པོ་ད་སྤྱིར་བཏང་དུ་དགེ་འདུན་གྱི་ལས་བྱེད་ཐབས་རེ་རྒྱུ་ཡ་ཟེར་ཡ་འདྲ་པོ་དེ་ཚོ་གང་ག་ད་གཅིག་པ་ཡིན་གྱི་རེད་བ། གང་ལྟར་དེ་ཚོ་ལ་གང་བག་མེད་ཀྱི་སྒོ་ནས་འཇུག་རྒྱུ་ཡོད་མ་རེད་ཟེར། མ་དད་པ། མ་གུས་པའི་སྒོ་ནས་འཇུག་རྒྱུ་ཡོད་མ་རེད་གསུངས། འདི་དང་གོང་མ་ལ་ཡང་བརྟེན་པ་ནི་དད་པ་ཅན་དུ་འདོད་དོ། འདི་ལྟ་སྟེ་ད་བྱི་དོར་གྱི་བྱི་དོར་བྱེད་པའི་ལས་བྱེད་པ་འདི་དང་། གོང་མ་དེ་མི་འགྲོ། བསྲོ་ཁང་བསྟེན་པ། དེ་ཚོ་གང་ག་གི་དེ་ནི་གང་ལྟར་དད་པ་བརྟན་པ་ཟེར་དེ་དེ་བག་མེད་མེད་པ། སྤྱོད་ལམ་བརྟན་པོ་བྱས་ནས་བྱེད་པ་དེ་ལ་ནི་དད་པ་ཅན་དུ་འདོད་དོ། དེ་འདྲ་བྱས་འདུག་ད་སེང་གེ་ལྟ་བུའི་འོ་ལྟ་བུ་ལ་བསྙེན་བཀུར་མི་བྱའོ། འོ་ད་འདི་འདྲ་གཅིག་གཅིག་ལ་ང་ཚོ་ནི་ཡང་བསྙེན་བཀུར་ཞུ་གི་རེད། གཅིག་གཅིག་བྱེད་དགོས་གུས་ཞབས་བྱེད་དགོས་རེད་ཟེར་དུས་ཡང་། དཔེར་ན་ཁ་ཤས་འདི་འདྲ་ཡོང་གི་རེད་ཟེར། དཔེར་ན་དགེ་སློང་ང་དཔེ་སྡེ་སྣོད་མཁས་པ་ཡིན་ཟེར་འགྲོ། ང་བསླབ་པ་རྒན་པ་ཡིན་ཟེར་དེ་འདྲ། སོ་སོའི་མངོན་པའི་ང་རྒྱལ་བྱས་ནས་དོན་ལ་ད་ང་ཚོ་ནི་ཕམ་པས་གོས་ལྡན་གྱི་ཚུལ་ཁྲིམས་བཤད་ལྡན་གྱི་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡོད་ན་ཡང་དེ་ནི་དགེ་སློང་གསར་བུ་ཅིག་ཡིན་ན་དེ་ལ་བསྙེན་བཀུར་བྱེད་མི་དགོས། བྱེད་མི་ཆོག་འོ་དེ་འོ་ལྟ་བུ་དེ་བཞག་དགོས་རེད། ཚུལ་ཁྲིམས་འཆལ་བསྡད་པའི་དགེ་སློང་དེ་འོ་ལྟ་བུ་བྱེད། ད་བསྙེན་བཀུར། སེང་གེ་ལྟ་བུ་སེང་གེ་དེ་ད་ཚུལ་ཁྲིམས་ཕམ་པས་མ་གོས་དགེ་སློང་བྱེད་རོགས་དེ། སེང་གེ་ལྟ་བུ་བྱེད། འོ་སེང་གེ་ལྟ་བུ་གི་འོ་ལྟ་བུ་ལ་བསྙེན་བཀུར་མི་བྱའོ་ཟེར་བ་དེ་ཟེར། སློབ་དཔོན་དང་མཁན་པོ་མཆོག་ཏུ་ཚུལ་ཁྲིམས་འཆལ་བ་ལ་ཡང་བསྙེན་བཀུར་བྱའོ། ད་འོ་ན་དེ་འདྲ་གི་ཚུལ་ཁྲིམས་འཆལ་བསྡད་ཀྱི་ཕམ་པས་གོས་ལྡན་མཁན་ཡིན་ན་ཁོ་ལ་བསྙེན་བཀུར་བྱེད་མི་ཆོག་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཁྱབ་ཀྱི་མ་རེད། ག་རེ་ཟེར་ན་སོ་སོའི་དཔེར་ན་མཁན་པོ་འདྲ་པོ་དེ་ཚོ་སོ་སོའི་མཁན་པོ་དང་དགེ་སློང་དེ་ཚོའི་བླ་མ་འདྲ་པོ་དེ་ཕམ་པས་གོས་ལྡན་མཁན་ཅིག་ཡིན་ན་དེ་ལ་ཡང་བསྙེན་བཀུར་བྱ་དགོས་ཀྱི་རེད་གསུངས་རེད། སོ་སོའི་མཁན་སློབ་དེ་ཚོ་ཚུལ་ཁྲིམས་འཆལ་བ་ཅིག་ཡིན་ན་ཡང་ཁོ། སོ་སོ་གི་སྔོན་མ་སྡོམ་པ་ཐོབ་ས་གི་པའི་བསྟན་པ་རུ་འཇུག་པའི་སྒོ་ཡིན་སོང་ཙང་བཀའ་དྲིན་ཆེན་པོ་རེད་འདོད་རེད་དེ། དེ་ལ་ཡང་བསྙེན་བཀུར་བྱེད་དགོས་ཀྱི་རེད་ཟེར་དེ་དམིགས་བསལ་རེད་འདོད་རེད། དེ་རེད་སོང་སྟེ། སློབ་དཔོན་དང་མཁན་པོ་མཆོག་ཏུ་ཚུལ་ཁྲིམས་འཆལ་བ་ཟེར། ཚུལ་ཁྲིམས་འཆལ་མ་འཆལ་དེ་གང་ལྟར་ཕམ་པ་ཆབས་ཅིག་གོས་མ་གོས་ཟེར་གྱི་ཡོད་རེད། ཕམ་པ་ཆབས་ཅིག་གོས་པ་དང་ཚུལ་འཆལ་ཟེར་གྱི་ཡོད་རེད། བསྙེན་བཀུར་བྱའོ། ད་ན། སོ་སོ་གི་ད། གར་བསྙེན་བཀུར་ཞུ་ས་དེ་ལ་རོ། ཡང་མིན་ན་མཁན་པོ་དང་སློབ་དཔོན་འདྲ་པོ། ཡང་མིན་ན་འདི། བསླབ་པ་མཆོག་ཏུ་གྱུར་པ་དེ་འདྲ་གཅིག་པོ་མ་གཏོགས་ཞུ་མི་དགོས་པས་ཟེར་ན་དེ་མ་རེད། ནི། ཕ་མ་དང་ནད་པ་དང་ནི་ཁྱིམ་པ་ཡིན་ན་ཡང་ངོ་། རེད་བ། ཕ་མ་འདི་སོ་སོའི་བཀའ་དྲིན་ཆེན་པོ་ཡིན་ཙང་དེ་ལ་བསྙེན་བཀུར་བྱེད་དགོས་རེད་ཟེར། ཡང་བསྙེན་བཀུར་བྱེད་ཟེར་དུས་ང་ཚོས་ཕྱག་འཚལ་བ་དེ་འདྲ་ཟེར་ཡོད་མ་རེད་བ་ད། འོ་དེ་རེད། བསྙེན་བཀུར་དང་། ནི་ནད་པ་ཉམ་ཐག་པ་ཡིན་ན་དེ་ཡང་ནི། སྡུག་བསྔལ་གྱི་ཞིང་ཡིན་ཟེར་ཙང་ནི་དེ་ལ་ཡང་དེ་ནི་བསྙེན་བཀུར་བྱེད་དགོས་རེད། ལེགས་པར་སྦྱར་བའི་ཁྲུས་ཀྱིས་བཀྲུའོ་ཟེར། ད་ལེགས་པར་སྦྱར་བའི་ཁྲུས་ཀྱིས་བཀྲུའོ་ཟེར་དུས་ད། དེ་ཟེར་གྱི་ཡོད་ས་རེད། ང་ཚོ་ད་ཁྲུས་ཀྱི་ཡོ་བྱད་དེ་ཚོ་ལ་ད་གང་ལྟར་སྨན་འདྲ་པོ་དེ་འདྲ་བརྒྱབ་དེ་འདྲ་གཟུགས་པོ་འཁྲུ་ག་དེ་འདྲ་འདུག་ཨ། རེད། ང་ཚོ་ཆུ་རྐྱལ་ས་གང་ལྟར་ཚ་ཆུ་འདྲ་པོ་དེ་འདྲ་རྐྱལ་བ་ཡིན་ན་ད་གང་ལྟར་ཆུ་འདྲ་པོ་རྐྱལ་བ་ཡིན་ན་དེའི་ནང་ལ་གཟུགས་པོ་ལ་ཕན་ཡག་གི་སྨན་འདྲ་པོ་བརྒྱབ་དེ་འདྲ་གི་བྱས་ད་ཁྲུས་རྒྱག་གི་ཡོད་རེད་བ། འོ་དེ་འདྲ་ཅིག་ལ་ལེགས་པར་སྦྱར་ཁྲུས་ཡོད་ཟེར་འདུག་ལེགས་པར་སྦྱར་བའི་ཁྲུས་ཀྱིས་ལེགས་པར་སྦྱར་ཟེར་སྦྱར་ཡ་དེ་ད་ཁོ་རང་སྨན་འདྲ་པོ་དེ་གཟུགས་པོ་ལ་ཕན་ཡག་གི་ཅིག་ཡོད་རེད་བ། རིགས་ཅིག་ཡོད་རེད་བ། འོ་དེ་སྦྱར་ཞིང་གི་ཆུའི་ནང་ལ་ཁྲུས་བྱའོ་ཟེར། ད་ན་དེ་གང་ལ་ལེགས་པར་ག་རེ་བྱ་དགོས་ཟེར་ན། རླུང་འདྲེན་པའི་རྩ་བ་དང་སྡོང་པོ་དང་ལོ་མ་དང་མེ་ཏོག་དང་འབྲས་བུ་བསྐོལ་བའི་ཁྲུས་བྱ་བ་ནི་དེའི་མིང་ཡིན་ནོ་ཟེར་འདུག་རླུང་འདྲེན་པ་ཟེར་དུས་ད་ང་ཚོ་གཟུགས་པོའི་ནང་གི་རླུང་ཡར་མར་ཡར་རྒྱུག་མར་རྒྱུག་བྱེད་ཡ་ལ་ཕན་མཁན་ཡོད་རེད་བ། ཨ་རེད། གཟུགས་པོའི་རླུང་ཡར་རྒྱུག་མར་རྒྱུག་འགྲོ་ཡ་བ་དེ་འདྲ་ལ་ཕན་མཁན་གྱི་དེ་ནི། དེ་ནི་ག་ས། རྩ་བ་དང་ཟེར། རྩ་བ་ཁ་ཤས་སྨན་ཁ་ཤས་ས་འོག་ལ་ཡང་བརྐོ་དགོས་དེ་འདྲ་ཡོད་རེད་བ། རྩ་བ་དང་། སྡོང་པོ་ཁ་ཤས་ཁོ་རང་སྡོང་པོ་གི་དེ་འདྲ་བཅད་དགོས་དང་། ཨ་ནི་ཁ་ཤས་ལོ་མ་མེ་ཏོག་ཨ་ནི་འབྲས་བུ་དེ་འདྲ་གི་ད་དེ་ཚོ་ང་ཚོ་མ་ཡར་བསྐོལ་ནས་ཆུ་ནང་བསྐོལ་ནས། ཨོ་བསྐོལ་ནས་ཨ་ནི་དེའི་ཁྲུས་བྱ་བ་དེ་ལ་ནི་ལེགས་པར་སྦྱར་ཁྲུས་ཟེར་གི་རེད། ཁྲུས་བྱ་བ་ནི་དེའི་མིང་ངོ་། བསྐུ་མཉེ་བྱས་ནས་དེ་མི་རྩོད་པ་ཉིད་ཀྱི་ཕྱིར་རོ་ཟེར་ད། ད་ཁྲུས་བྱ་ཚེ་ང་ཚོ་གཟུགས་པོ། ཁྲུས་བྱ་ཚེ་ད་ང་ཚོ་ཡང་གཟུགས་པོ་རྩུབ་ར་རང་འདྲ་ཅིག་ཆགས་རོགས་དཔེར་ན་ཆུ་རྐྱལ་སྣུམ་མ་ཞུ་ན་གཟུགས་པོ་ཟབ་ར་ལངས་འདྲ་གི་གཟུགས་པོ་རྩུབ་པོ་རང་ཆགས་ཡོད་རོགས། འོ་ད་དེའི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། བསྐུ་མཉེ་བྱས་ནས་དེ་མི་རྩོད་པ་ཉིད་ཀྱི་ཕྱིར་རོ་ཟེར། ད། དེ་དང་བྲལ་བར་བྱ་ཡི་ཟེར། ད་དེ་འདྲ་རྩུབ་པོ་དེ་དང་བྲལ་བའི་ཆེད་དུ་ག་རེ་ཟེར་ན་ཁྲུས་བྱས་ཀྱིས་སོ། ད་འདི་ཁྲུས་བྱས་ཟེར་དུས། ཡང་དེ་ན་ག་ས། ལགས་སོ། འདི་འགྲིག་སོང་། ད་འདི་ཤམ་གི་མ་འགྲོ། ད་འདི་ཁྲུས་བྱས་ག་རེ་ཡིན་ད། ད་གང་ལྟར་ད་ག་ད་ཅི་ཁྲུས་ཅིག་རྒྱབ་ཚར་བ་དང་འདི་སྨན་བསྐུས་བཞག་གི་ཁྲུས་ཅིག་རྒྱབ་ཚར་བ་ཐུག་གི་གཟུགས་པོ་རྩུབ་པོ་རེད་དེ་ན་ད་གང་ལྟར་དེ་ལ་ཡང་འདག་རྫས་དེ་འདྲ་འཇམ་པོ་འདྲ་པོ་དེ་འདྲ་གི་བླུགས་ནས་ཡང་གཟུགས་པོ་འཁྲུ་དགོས་རེད་ཟེར་བ་གཟུགས་པོ། དེ་ཡི་ད་གཟུགས་པོ་དེ་ད་ང་ཚོ་ལ་ཁོ་སྨན་གྱི་ཁུ་བ་ཡིན་ཙང་གཟུགས་པོ་བཙོག་པ་ར་ཅིག་ཡ་ཅིག་ཆགས་བསྡད་ར་བ་དེ་དེ་འདྲ་ཡིན་ཙང་འདག་རྫས་ཀྱི་གཞན་དག་གིས་འཁྲུ་དགོས་རེད་ཟེར། ད་སྔ་མའི་ཆེད་དུ་ཆུ་ཡི་བུམ་པ་ཟེར། ཡང་དེ་རིང་འདག་རྫས་དེ་དྲི་མ་ག་ནས་རེད་ཟེར་ཡིན་ན་ད་དེ་ཚོ་ཕར་སེལ་ཡག་གི་ཆེད་དུ་ཆུའི་ནང་ལ་སྣུམ་སྤྲད་ནས། ཆུའི་ནང་ལ་སྣུམ་དེ་འདྲ་བླུགས་ནས་དེ་ནི་ཡང་དེ་ཡང་འཇོག་པའི་ཕྱི་ཐག་བཏང་ཡག་བྱེད་དགོས་ཟེར་གི་རེད། སྔ་མའི་ཆེད་དུ་ཆུ་ཡི་བུམ་པ་ཕྱི་མ་སྣུམ་ཐིགས་པ་གཉིས་གསུམ་བླུགས་སོ། རེད་བ། དེ་ཙམ་ད་ང་ཚོ་གཟུགས་པོ་འཇམ་ཤིག་ཤིག་འདྲ་ཞིག་ཆགས་ཡོད་རེད་ད། ཁྲུས་རྒྱབ་ཚེ་སྣུམ་རབ་བྱུང་དེ་འདྲ་ཆགས་ཡོད་རེད་བ། འོ་དེ་འདྲ་བྱས་ནས་ཁྲུས་རྒྱབ་སྟངས་དེ་སོང་རེད། ལགས་སོ། ལྕགས་ཀྱི་གཞོང་རིང་དུ་ཁྲུས་བྱའོ། ད་འདི་ལྕགས་ཀྱི་གཞོང་རིང་དུ་ཁྲུས་བྱ་མཁན་དེ་ད་ནད་པ་གི་མ་གཏོགས་ཆོག་མེད་ཟེར་ད། ང་ཚོ་ན་ད་ཆུ་གི་དེ་མ་སུ་སུ་གཟུགས་པོ་ཏག་ཏག་ཉལ་རྒྱུ་ཡིན་གྱི་དེ་རེད། འོ་འདི་གི་གཟིམ་ཆུང་རབ་ཐུབ་པ་ན་ལ་ཁྲུས་རྒྱབ་ཚེ་དེ་བཀའ་ཡིག་ཅིག་གསུངས་འདུག་བ། དེའི་གསུང་བ་དེ་འདྲ་གི་ལྕགས་ཀྱི་གཞོང་པ་རིང་པོ་དེ་འདྲ་བཟོས་ནས་དེའི་ནང་ཁྲུས་བྱའོ་ཟེར་ནད་པ་ལ་ཡིན་ཟེར་འདུག་བ། ལྕགས་ཀྱི་གཞོང་རིང་དུ་ཁྲུས་བྱའོ། དེ་ནི་ནད་པས་ཀྱང་ངོ་ཟེར། ནད་པ་ལ་མ་གཏོགས་དམིགས་བསལ་མེད་ཟེར་འདུག་དེ་དེ་འདྲ་བྱས། ནད་པ་ཟེར་མཁན་ད་ཁོ་ལས་ལ་བསྡད་བཅུག་མ་ར་ག་མ་ཉལ་ནས་དེ་རྒྱལ་ཆོག་གི། འོ་ཡ། དེ་ནི་ནད་པས་ཀྱང་བཅང་བར་བྱའོ། ད་ནད་པས་བཅང་བར་བྱའོ་ཟེར་ད་ནད་པས་དེ་གོ་བ་རེད་ཟེར་གི་ད། བདག་པོ་རྒྱབ་པ་འོང་ཉམས་ལེན་བྱེད་འདུག་ག་བཅང་ཆོག་གི་རེད། དེའི་སྟེང་དུ་ཁ་ཁབ་ཞུགས་སོ། ད་ཁྱེད་ཚོ་དེ་ག་ན་ཆུ་དེ་འདྲ་བརྒལ་དགོས་ན་ཡང་ཆུ་ཚ་པོ་དེ་ཚོ་གྲང་འགྲོ་གི་ཡིན་ན་དེ་མ་གྲང་བའི་ཆེད་དུ་དེ་ཁ་བཀབ་ཡག་གི། ལྕགས་གཞོང་པ་ཁོ་རང་གི་ནང་བཞིན་གྱི་ཁབ་གཅོད་རྒྱག་དགོས་རེད་གསུངས་རེད། ཁབ་གཅོད། དེའི་སྟེང་དུ་ཁ་ཁབ་གཞུག་གོ། དེར་དམྱལ་བ་ལྔས་ནང་ཚང་གཅིག་གཞུག་གོ། ད་ནད་པ་ཡུན་རིང་དེ་ཉལ་དགོས་དེ་ད་མགོ་ན་ཤེས་ན་ཡང་ནང་ལོགས་ལ་པའི་སྲིན་བལ་འདྲ་པོ་དེ་འདྲ་ཡོད་མཁན་གྱི་ད་ལྕགས་ཡག་མགོ་ལ་ཡང་སྔས་མགོ་བཞག་དགོས་རེད་ཟེར། སྔས་ནང་ཚང་གཅིག་ནང་ལོགས་ཅི་ལྟར་རྒྱང་བཞག་གི་དེ་རེད། རེད་བ། རྩྭ་གི་ལོ་མ་འདྲ་བོ་ཡིན་ན་ག་རེ་བ་དེ་འདྲས་ནང་ལོགས་ཅི་ལྟར་རྒྱང་བཞག་གི་འོ་སྔས་མགོ་རྒྱག་དགོས་རེད་གསུངས་རེད། དམྱལ་བར་ཟེར། དམྱལ་བ་ཟེར། དམྱལ་བ་ཟེར་ལྟ་དགོས་ཟེར་ཡོད་རེད་བ། དམྱལ་བར་ལྔས་ནང་ཚང་གཅིག་གཞུག་གོ། ག་བག་ཏུ་རྐང་པ་མི་བཀྲུའོ། ད་ཁྲུས་རྒྱབ་ཚར་ཟེར་ཏེ་དེ་ནི་རྐང་པ་དེ་སྤྱིར་བཏང་ནམ་ཞག་རྒྱུན་དུ་རྐང་པ་དེ་ག་བ་བྱུང་བྱུང་འཁྲུ་ཡག་ཡོད་མ་རེད་ཟེར། ག་བག་བག་ཟེར་ཏེ་གང་བྱུང་མང་བྱུང་ཟེར་ཡོད། གང་བྱུང་མང་བྱུང་ལ་ནི་རྐང་པ་མི་བཀྲུའོ་ཟེར་བ་ད། མི་བཀྲུའོ་ཟེར། དེའི་གནས་ནི་འོག་ཀར་རོ་ཟེར་ན་རྐང་པ་ག་བ་བཀྲུ་ཟེར་ན་འོག་ཀར་བཀྲུ་ཟེར། འོག་ཀ་ཟེར་ཨོ་པ། ཨོ་པའི་འོག་ལ་ཆུ་རྒྱུག་པ་འདི་དེ་འདྲར་བཀྲུ་དགོས་ཟེར། འོག་ཀར་ཟེར་ཨོ་པ་རེད་བ། དེའི་གནས་ནི་འོག་ཀར་རོ། རྐང་ཁྲུས་ཀྱི་གཞི་བྱའོ། ད་ནི་འོག་ཀར་ཆུ་བཀྲུས་ན་ནི་ག་རེ་བྱུང་ཟེར། འོག་ཀའི་ཨོ་པའི་འོག་ལ་ད་རྐང་པ་འཁྲུད་ས་གི་ས་སྟེགས་འདྲ་པོ་དེ་འདྲ་བཟོ་དགོས་ཟེར། རྐང་པ་འཁྲུད་ས་གི་ད་རྡོ་འདྲ་པོ་དེ་འདྲ་ས་སྟེགས་དེར་བཞག་དགོས་རེད། ཁྲུས་ཀྱི་གཞི་བྱའོ། གཙུག་ལག་ཁང་གི་སྟེང་གི་ཤར་ལྷོའི་མཚམས་སུའོ། ད་དེ་ཕྱོགས་འདྲ་པོ་ག་རེ་བྱེད་དགོས་ཟེར་ན་དེ་ཁྱེད་ཚོ་ཆུ་རྒྱུག་ས་འདྲ་དེ་འདྲ་ཅིག་ཁེགས་མི་འགྲོ། ད་ཨོ་པ་རྒྱུག་ས་ཨོ་པ་དེ་ཆུ་དེ་ནི་གཙུག་ལག་ཁང་གི་ཤར་ལྷོའི་ཕྱོགས་མཚམས་སུ་དེ་ནི་བཟང་གི་རེད་ཟེར་འདུག་དེ་ཅི་དེ་ག་རེ་འདྲ་ཅིག་དེ་སྐབས་དུ་ལ་སྐྱེ་བོ་མང་པོ་ཡར་མར་འགྲོ་ས་མ་ཁེངས་འདྲ་པོ་ད། ནི་ཆུ་ཟག་ས་འདྲ་པོ་ཅིག་དེ་འདྲ་ཅིག་ཨོ་པ་དེ་དངོས་གནས་དེ་འདྲ་ཅིག་ཁེགས་མ་འགྲོ། སྒོ་འདྲ་པོ་ཅིག་སྒོ་འདྲ་པོ་ལྷོ་བསྟན་དུས་ནི་ལྷོ་ག་ཚོད་ལོག་གི་ཨོ་པ་བཙུགས་མ་རེད་བ། ཨོ་ད་ཤར་ལྷོའི་མཚམས། ཨོ་ད་དེ་འདྲ་ཅིག་གསུངས་འདུག་དེ། ནམ་རྒྱུན་ཕལ་ཆེར་ང་ཚོ་སྒོ་དེ་ལྷོ་ལ་བསྟན་གྱི་ཡོད་མ་རེད། སྒོ་ལ་ལྷོ་ལ་བསྟན་དུས་ནི་ཨོ་པ་དེ་ག་བ་ཚོད་ཁེགས་ཡོད་རེད། ང་ཚོ་གྲྭ་ཁང་འདྲ་པོ་ཅིག་ན་འགྲིག་དེ་འདི་ད། འདི་ཟུར་ཚང་དུ་ཁྱེར་འགྲོ་མ་རེད་ནི། ཨོ་གང་ཞིག་ཏུ་ད་དེ་བ་ཅིག་ག་འདྲ་རེད། ཁྱེད་ཚོ་ཁྲུས་རྒྱབ་ཟེར་གྱི་ཆོག་འདི་དེ་འདྲའི་ཨོ་པ་དེའི་སྐབས་དེ་བྱེད་དགོས་རེད་གསུངས་འདུག་ཡང་མིན་ན་ཁོ་ཤར་ལྷོའི་མཚམས་ཡིན་ཙང་ཙང་སྒོ་དཀར་པོའི་ཡར་མར་འགྲོ་དུས་ཁ་ཐུག་རྐང་པ་འཁྲུ་ཆོག་ཆོག་འདྲ་དེ་འདྲའི་གི་བྱེད་པ་ཨེ་ཡིན། ད་དེ་དགོས་པ་ཅིག་ཡོད་རེད་བ། ད་ཤར་ལྷོའི་མཚམས་སུ། རུས་སྦལ་གྱི་རྣམ་པར་གྲགས་པ་རྩུབ་པོ་རུ། ད་ཐེངས་གཅིག་གི་ཨོ་པའི་འོག་ལ་དེ་ནི་རྐང་པ་འཁྲུ་ས་གི་ཁྲུས་སྟེགས་བཟོ་དགོས་ཟེར་སོང་། ཨོ་དེ་བཟོ་ལྟ་ག་འདྲ་ཟེར་ན། རུས་སྦལ་གྱི་རྣམ་པར་འདྲ་བ་ཟེར། རུས་སྦལ་གྱི་སྒལ་པ་འདྲ་བ་ཞིག་ཏོག་ཙམ་ང་ཚོ་ནི་རྩུབ་པོ་ཡིན་གྱི། རྐང་པ་བདག་དགོས་ཁེར་བ་ཏོག་ཙམ་རྩུབ་པོ་ཡིན་གྱི། ཨོ་དེ་འདྲ་ཞིག་བཟོ་དགོས་རེད་གསུངས་ཏེ། རུས་སྦལ་གྱི་རྣམ་པར་འདྲ་བ་རྩུབ་པོ་རུ། ད་འདི་ན་ཆུ་སྲང་སོ་ལ་ཟེར། སོ་ཡིན་གྱི་མ་རེད་གསུངས་ཏེ། ས་ལ་ཡིན་གྱི་རེད་བསམ་གྱི་རེད། ཆུ་སྲང་ས་ལ་བྱ་ཟེར་འདི་ག་ཟེར། སོ་ཨེ། སོ་ཡིན་གྱི་མ་རེད། འདི་ཚོགས་སྒྲིག་ནང་དུ་ས་ལ་ཡོང་འདུག་སྟེ། ཆུ་སྲང་ཟེར་ཡིན་གྱི་དེ་རེད་ཤག་ང་ཚོ་གི་ལག་པ་དང་རྐང་པ་འཁྲུད་ས་གི་དུང་ཕོར་ཚོས་ཀྱི་རོ། རྐང་ལག་འཁྲུད་ས་གི་དུང་ཕོར་ཚོས་ཀྱི་རོ། དེ་ལ་ཆུ་སྲང་ཟེར་དོ། ཆུ་སྲང་ཟེར་ཏེ། ཨོ་དེ་ཁྱོད་ཚོ་ངེས་པར་བྱོས་དང་། རྒྱུ་རྩ་མི་དགེ་ཕྱི་སྣོད་བཅས་པའི་ལྟུང་བྱེད་ཁ་ཐུག་ལ། ཆུ་སྲང་དང་ནི་བཀྲུ་སྨན་དང་བསམ་གཏན་དོན་དང་ཁ་འདོན་དང་ཟེར་གྱི་ཡོད་རེད་བ། དེ་ཆུ་སྲང་ཟེར་གྱི་དེ་ག་རེ་ཟེར་གྱི་ན་བསམ་ད། ཆུ་སྲང་ཟེར་གྱི་དེ་དེ་རེད་ཤག་ལག་པ་དང་རྐང་པ་འཁྲུད་ས་གི་དུང་ཕོར་ཚོས་དེ་རེད་ཤག་ད་གང་ལྟར་དེ་ས་གིས་བཟོས་ཡོད་ཟེར་བ་དེ། སྤྱིར་བཏང་ལག་པ་དང་རྐང་པ་འཁྲུད་ས་དེ་ང་ཚོ་ས་གིས་བཟོས་ཡོད། ཡང་ས་གིས་བཟོས་ཡོད་དེ་ཟེར་དུས་ཟངས་དང་དེ་འདྲ་གིས་བཟོས་པ་དེ་བཀག་པ་ཨ་ཡིན་ཟེར་ན། དེ་བཀག་པ་མ་ཡིན་གསུངས་འདུག་ཚོགས་སྒྲིག་ནང་ལ། ས་ལ་བཟོས་ཡོད་ཟེར་དུས་ངེས་པར་དུ་ས་ལ་བཟོ་དགོས་ཞེས་པའི་དོན་མ་རེད། ནི་ཟངས་ལ་བཟོས་པ་དེ་བཀག་ཡོད་མ་རེད། ཟངས་ལ་བཟོ་ཆོག་གི་རེད། ད་ག་ནས་རིན་པོ་ཆེའི་རིགས་འདྲ་པོ་དེ་འདྲ་གིས་བཟོ་ཆོག་མ་རེད་ཟེར་གི། ཆུ་སྲང་ས་ལས་བྱས་པ་བཞག་པར་བྱའོ། ཞབས་གླང་པོ་ཆེ། ཞབས་གླང་པོ་ཆེ། མིག་མཐིལ་འདྲ་ལ་སྙིང་པོ་ཅན་ནོ། ད་དེ་རྐང་ལག་འཁྲུད་ས་གི་དེ་ཆོ་ལ་དུང་ཕོར་ཚོས་ཀྱི་རོ། འོ་དེ་མཐིལ་ག་འདྲ་ཞིག་དགོས་ཟེར། མཐིལ་གླང་པོ་ཆེ་གི་རྐང་པའི་མཐིལ་ནང་བཞིན་ག་ད་ཡང་རིལ་རིལ་བྱས་ན་ཁོ་རིལ་འགྲོ་གི་རོ། འོ་མ་ཏོག་ཙམ་ལེབ་ལེབ་ཡོང་གི་གླང་པོ་ཆེ་སྐམ་པ་ནང་བཞིན་དགོས་རེད་ཟེར། འོ་དེ་དེ་སྙིང་པོ་ཅན་ཟེར་དེ་ཏོག་ཙམ་ལྗིད་ཁོག་ཡོད་ཙམ་དགོས་རེད་ཟེར། ལྗིད་ཁོག་ལྗིད་ཁོག་མེད་ན་ཁོ་པ་ལྷགས་པ་འདྲ་པོ་དང་ཁོ་རིལ་ཆོད་ཆོད་ཆོད་ར། ལྗིད་ཁོག་ཡིན་ན་ལས་སླ་པོ་འགུལ་སྐྱོད་རྒྱག་གི་མ་རེད་བ། འོ་སྙིང་པོ་ཅན་ཟེར་དེ་ལྗིད་ཁོག་ཅན། འདྲ་ལ་སྙིང་པོ་ཅན་ནོ་ཟེར། དབུས་ན་ཡོད་པ་བཀའ་གདམས་པའི་དབུལ་རི་འདྲ་དེ་ག་རེ་ཟེར། དཔེར་ད་དབུ་ཨ་ཞིང་དབུ་ལ་དབུལ་རེད་པས། ཚར་བས། དབུས་ཟེར་ནས་འདི་ལ་རྒྱབ་ཀྱི་རེད། དབུས་ན་ཡོད་པ་བཀའ་གདམས་པའི་མེ་ཏོག་འདྲ་ལ་རྩུབ་པ་དང་ངོ་། དེ་རྩིས་པ་འདྲ་དཀྱིལ་ལ་ཟེར་གྱི་མི་འདྲ། ཨོ་ཆོས་བཟང་གི་དཀྱིལ་ལ་ཡ། དཀྱིལ་ལ་ཡ་བཀའ་གདམས་པ་མེ་ཏོག་ཅིག་མིང་རེད་དོ། ཨོ་དེ་མེ་ཏོག་དེ་རྣམ་པ་འདྲ་བ་ཡིན་པ་ལ་རྩུབ་པོ་རྩུབ་པོ་དགོས་ཟེར་ཏེ་དེ་དགོས་པ་ག་རེ་ཡིན་ན། ཆོས་བཟང་དེ་དཀྱིལ་ལ། རྩུབ་པ་དང་ངོ་། བཀྲུས་ནས་ཁ་སྦུབ་ཏུ་བཞག་གོ་ཟེར་ད། དེ་ནི་དེའི་ནང་ལ་རྐང་ལག་ཁྲོ་བོ་ཁྲུས་ཚར་སོང་ན་ག་རེ་བྱེད་ནི་མ་ནུས་ཀྱི་མ་ཁ་སྦུབ་བཞག་ཞོག་ཟེར། ད་དེ་ཚོ་ལྕགས་འདྲ་བོ་ཡིན་ན་ཁོ་རྩ་རྒྱབ་འགྲོ་གི་ཡོད་རེད་བ། འོ་ཡ། དེ་ནི་ད་མ་ཁ་སྦུབ་བཞིན་བལྟས་ཟིན་པ་བ་རིལ་མི་འགྲོ་ད་དེ་འདྲ་ཡོད་ར། ཟླ་གུང་རབ་ཅིག་ཡིན་ན་ཁོ་པ་བལྟས་ཟིན་རིལ་མི་འགྲོ་ཡོད་ར། འཕྲོ་བརླག་མི་འགྲོ་གི་དགོས་པ་ཡོད་ར། ད་འོ་མ་ཁ་སྦུབ་ནས་བཞག་ཞོག་གསུངས་རེད། བཀྲུས་ནས་ཁ་སྦུབ་ཏུ་བཞག་གོ། དགེ་འདུན་གྱི་ནི་ཁང་ཐོག་ཏུ། ད་དགེ་འདུན་གཅིག་གིས་དེ་ནི་ཆོས་བཟང་དེ་ག་པར་བཞག་དགོས་རེད་ཟེར་ན་གཙུག་ལག་ཁང་གི་ཁང་པའི་ཐོག་ཁར་བཞག་དགོས་རེད་གསུངས་ད། གང་ཟག་གི་ནི་གནས་ཁང་གི་སྒོ་གླེགས་ཀྱི་ཕག་ཏུ། ཨོ་ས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 ོ་གི་ད་ཆོས་བཟང་དེ་འདྲ་ཡིན་ན་ང་ཚོ་འདི་སྒོ་གི་སྒོ་འདི་ཡོད་ར། དེའི་རྒྱབ་ལོགས་ལ་བཞག་ཞོག་ནམ་རྒྱུན་ང་ཚོ་སྒོ་གི་རྒྱབ་ལོགས་ཆང་མ་དང་བཅས་ལ་བཞག་ས་ཆོག་ར། ཨོ་དེ་བ་བཞག་ཞོག་གསུངས་རེད། ཕག་ཟེར་འདི་དེ་ཕག་ཟེར་དེ་ཕྲག་ལ་དེ་དཀྱིལ་ལ་འདྲ་ཁོ་རེད། ཕག་ཕག་ཟེར་འདི་ཕག་ཟེར་དཀྱིལ་ཟེར་རྒྱབ་ལ་སྐོར་རྒྱབ། ད་ལྟ་ཕག་ཏོའི་ནང་ལ་རི་བོ་ཕྲག་ཏུ་ནུབ་ལ་ཉེ་ཟེར་འདུག་རི་བོ་ཕག་ཏུ་ནུབ་ལ། ད་རྒྱབ་ལོགས་ལ་ཟེར་རྒྱབ་ལོགས་ལ། ཕག་ཟེར་ཏེ། གཙུག་ལག་ཁང་གི་ཕྱོགས་གང་དུ་ལྷུང་བཟེད་ཀྱི་བྱི་དོར་ལ་སོགས་པ་བྱས་པ་དེར་ཆུས་བྱུག་གོ། ད་གཙུག་ལག་ཁང་གི་ཐོག་ཁ་བྱས་པ་ན་ཡིན་པ་དགོང་དྲོ་དུ་བ་ཡིན་ན་འདྲ། དེ་ན་ད་ཅི་ལྷུང་བཟེད་ཀྱི་ལྷུང་བཟེད་མ་ཟེར། ལྷུང་བཟེད་བཀྲུས་པ་འདྲ་པོ་དང་དེ་ནས་ཀྱི་ད་ཅི་གཅིག་པོ་ཡོད་རོགས་ག་ས། ཆོས་བཟང་ན་ཁྲུས་རྒྱབ་པ་འདྲ་པོ་དང་དེ་འདྲ་ཚར་སོང་ན་ད་དུ་བ་ཆུ་འདྲ་པོ་དང་དེ་འདྲ་ཐོག་དེ་ན་ཕ་དེ་ཚོ་བ་གལ་ཆེ་ཆེ་ཕ་ཕྱི་བདར་བཏང་དགོས་རེད་གསུངས་རེད། ཕྱི་བདར། ཆུས་བྱུག་གོ་ཟེར་བ། ཆུས་བྱུག་གོ། ད་ལྷུང་བཟེད་དེ་ཚོ་ང་ཚོ་འདི་ལ་ག་ས། ལྷུང་བཟེད་ཀྱི་ལས་ཀ་དེ་མང་པོ་ཅིག་ཡིན་ད། ཅིག་མཚམས་མཚམས་ལྕི་བ་གི་ཕྱི་དགོས་འདྲ་བ་དང་ས་གི་ཕྱི་དགོས་འདྲ་བ་དེ་འདྲ་ཕྱི་བདར་བཏང་ད་ཅིག་གད་སྙིགས་རེ་རེ་འོང་ར། འོ་ད་དེ་ཚོ་ཕ་ཆུས་བྱུག་པ་ཕྱི་བདར་བཏང་དགོས་རེད་གསུངས། ལྷུང་བཟེད་བྱི་དོར་ལ་སོགས་པ་བྱས་པ་དེར་ཆུས་བྱུག་གོ། ཡང་ན་བརྐུའོ། ཡང་ན་དེ་འདྲ་བ་ཕྱུགས་ཀྱི་ག་ས་དེ་འདྲ་གི་བ་ཕྱུགས་ཀྱི་ལྕི་བ་འདྲ་པོ་དང་འོ་དེ་འདྲ་གི་སྨན་རིགས་འདྲ་པོ་དང་དེ་འདྲ་གི་ད་ཅིག་གི་གད་སྙིགས་དགོས་ཚེ་དེ་ཕ་བྱུག་བྱུག་བཏང་དགོས་རེད་ཟེར་བ། མེད་པ་བཟོ་དགོས་རེད་ཟེར། ཆུས་བཀྲུ་མ་ཐུབ་ན། ད་ཅིག་ལྷུང་བཟེད་ཀྱི་ལས་ཀ་བྱེད་ན་ས་ཆ་བཙོག་པ་བཟོས་ཀྱི་ཡོད་རེད་བ་དེ། ཡང་ན་བརྐུའོ། མདུང་རྩེའི་རྣམ་པ་ལྟ་བུའོ། རྫ་རྔའི་རྣམ་པ་ལྟ་བུའོ། ད་དེ་ཁྱད་མཚར་ཞིག་འདུག་ཅེས་ད་ལྷུང་བཟེད་ཁྲུས་ཆུ་ལ་གད་སྙིགས་འདྲ་བོ་བཟོས་ཀྱི་ན་དེ། ལྕི་བ་འདྲ་བ་ཕྱུགས་ལྕི་བ་ཟུག་པ་ཡིན་ན་བྱུག་པ་ཡིན་ན། ཡང་མིན་ན་མདུང་གི་མདུང་རྩེ་ནང་བཞིན་ང་ཚོ་མ་རྩེ་རྣོ་པོ་དེ་འདྲ་གི་རི་མོ་ཐོན་གྱི་བཟོ་གི་རེད། ཡང་མིན་ན་རྫ་རྔ་ནང་བཞིན་གྱི་གཡས་གཡོན་གཉིས་ལ་ཕར་པོ་ཅིག་བཙུགས་ཏེ་སྦུམ་པོ་དཀྱིལ་སྦུམ་པོ་ཡོད་རེད་བ། རྫ་རྔ། རྫ་རྔ་ཟེར་འདི་རེ་མདུང་རྩེ་ཤ་འདི་འདི་རྫ་རྔ་ཟེར་འདི་མདུང་ཡ། བྱ་རྔ་ཟེར་འདུག་རྔ་མདུང་ཟེར་གྱི་འདུག་ཨོ་དེ་རྔ་མདུང་གི། རྫ་རྔ་འོ་དེར་རྫ་རྔ་དེ་མ་རེད། རྫ་རྔ། རྫ་རྔ་ཟེར་འདི་རེད་འདི། རྫ་རྔ་རྔ་མདུང་། རེད། རྫ་རྔ་ཟེར་ད་འདི་དེ་ལྷུང་བཟེད་ནང་བཞིན་བྱས་ནས། ཞོ་གཅིག་མ་གཏོགས་པགས་པ་མེད་མཁན་ཞིག་འདུག་ཨོ་དེར་ཟེར་ལྷུང་བཟེད་ནང་བཞིན་བྱས། འདི་རེ་མདུང་རྩེ་ཞིག་འདུག་དེར་རྫ་རྔ། འདི་རེ་མདུང་རྩེ་དེ་ལ་རྔ་མདུང་ཟེར་བ། རྫ་རྔ་རྔ་མདུང་། རྫ་རྔ་རྔ་མདུང་དེ་བས་ཅང་དུ་ཟེར་ཏེ། ཨོ་ཁྱེད་ད་དེ་གི་རྣམ་པ་འདྲ་བོ་མ་གཏོགས་ཅིག་གི་དེ་རི་མོ་དེ་གྲུ་བཞི་དང་དེ་འདྲ་མི་ཆོག་ཟེར་འདུག་རིང་རིང་ན་ལ། དེ་ལ་བ་ཕྱུགས་ལྕི་བ་བྱུག་པ་ཡིན་ན། བཟོ་ལྟ་དེ་ཡང་མིན་ན་ནི་མདུང་རྩེ་གི་རྣམ་པ་ལྟ་བུ་མ་ང་ཚོ་ཕུར་པའི་བཟོ་ལྟ་འདྲ་ཅིག་མདུང་རྩེ་མ་རྣོན་པོ་ཡོད་རེད་བ། ཨོ་ཕུར་པའི་བཟོ་ལྟ་འདྲ་བ་རི་མོ་དེ་འདྲ་ཐོན་ན་མ་གཏོགས། ཡང་མིན་ན་རྫ་རྔའི་རྣམ་པ་ལྟ་བུ་མ་གཏོགས་ཅིག་གི་གྲུ་བཞི་དང་གྲུ་གསུམ་དང་འདིར་སྒོར་སྒོར་གྱི་རི་མོ་འདི་ཐོན་མི་ཆོག་ཟེར་འདུག་ད་དེ་འདྲ་ཅིག་དུས་དེ་གཅིག་པུ་འདྲ་ཞིག་རེད་འགྲོ་མ་འགྲོ། ང་ཚོ་དབང་ཕྱུག་གི་མཚན་མ་འདྲ་བོ་དང་དེ་འདྲ་གི་རྣམ་པ་རེད་འགྲོ་གི་ཅིག་རེད་འགྲོ་གི་མི་འདྲ་དེ་བཀག་པ་ཡིན་ཟེར་འདུག་རི་མོ་དེ་འདྲ་བྲིས་མི་ཆོག་ཟེར། རི་མོ་གྲུ་བཞི་དང་འདིར་སྒོར་སྒོར་དེ་འདྲ་བྲིས་མི་ཆོག་ཟེར། འོ་དེ། མདུང་རྩེའི་རྣམ་པའམ་རྫ་རྔའི་རྣམ་པ་ལྟ་བུར་རོ། བ་ལང་གི་ལྕི་བའང་འཇིམ་པས་སོ། བྱུག་ཡག་ག་རེ་བྱུག་ཟེར་ན། ད་ཅི་ལྷུང་བཟེད་ཁྲུས་ས་གཅིག་བྱུག་དགོས་ཟེར་སོང་། ཆུས་ཁྲུས་རྒྱུ་མ་བྱུང་བྱུག་དགོས་ཟེར་སོང་། ཨོ་དེ་བྱུག་དགོས་ཟེར་ག་རེ་བྱུག་དགོས་ཟེར་ན། བ་ལང་གི་ལྕི་བའང་འཇིམ་པས་སོ། ད་དཀོན་མཆོག་གི་དོན་དུ་བསྐུལ་བ་ལ་ནི་རྣམ་པ་ངེས་པ་མེད་དོ། རེད་བ། དཀོན་མཆོག་གི་ཆེད་དུ་ད་ང་ཚོ་མཆོད་པ་ཕུལ་ས་དེ་འདྲ་གི་ཆེད་དུ་ད་ས་མགོ་ལ་ཕར་ཅིག་ལྕི་བ་དང་དེ་ནི་དེ་འདྲ་བྱུག་དགོས་ས་ཡོད་རེད་བ། ཨ་རེད། ཨོ་དེ་ལ་དེ་ནི་ད་ཅི་བཟོ་ལྟ་དེ་ནི་ཡིན་ན་མིན་ཅིག་མདུང་རྩེ་འདྲ་པོ་དང་རྫ་རྔ་འདྲ་པོ་དེ་འདྲ་བྱུག་གི་མེད་ཟེར། གྲུ་བཞི་དང་ཟླུམ་པོ་གང་འདྲ་བྲིས་ན་ཡང་དེ་ངེས་པ་མེད་ཟེར་འདུག་ནི་རྣམ་པ་ངེས་པ་མེད་དོ། ད་འདི་ན་ལྟུང་བ་ཟེར་ཡ་འདི་ལྟུང་བ་ཡིན་མ་རེད། ལྷུང་བ་ཡིན། ལྷུང་བ། ལྷུང་བ་རེད་འདུག་འདི་ན་ལྟུང་བ་ཟེར་ཡ། ད་འདི་དེ་རེད། ལྷུང་བཟེད་རེད། ང་ཚོ་སྐད་ཆ་སྡོམ་ན་ལྷུང་བཟེད་སྐད་ཆ་འགྲོ་ཚར་སོང་། ད་འདི་ན་མ་ལྷུང་བཟེད་སྐད་ཆ་འདི་ནས་ཡོང་བ་རེད། འདི་ནས། ལྷུང་བ་འདི་མེད་པ་ཟེར། ལྷུང་བ་ཟེར་དུས་ད་ལྷུང་བཟེད་འདི་མེད་པ་ཟེར་བ་རེད། ལྷུང་བ་འདི་མེད་པ་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པར་མི་བྱའོ། འོ་ད་ལྷུང་བཟེད་མེད་ན་ནི་རབ་ཏུ་བྱུང་ཆོག་གི་མ་རེད། བསྙེན་པར་རྫོགས་ཆོག་གི་མ་རེད། ཨ་རེད། ལྷུང་བཟེད་ཨ། མི་གཡར་མཉམ་དུ་གཡར་བཞག་ན་འགྲིག་ཡོད་རེད། མི་གཡར་ལྕི་བ་ལ་མི་གཡར་གཅིག་གཡར་གྱི་འདུག་ཨ་ནི། ལྕི་བ་གཡར་ཤིང་ཏོག་གང་བླུགས་ཟིན་དེ་ནི་ལྷུང་བཟེད་ལག་པ་འཆང་ཆོག་དེ་འགྲིག་ཡོད་རེད། འགྲིག་ཟེར་ཡོད། དེ་འགྲིག་ཟེར་ཡོད་རེད། ཡིན་ན་མི་ཚེ་སོ་སོ་ལ་མེད་ན་དེ་འགྲིག་ཡོད་རེད། ལྷུང་བ་འདི་མེད་པར་རབ་ཏུ་བྱུང་བ་བསྙེན་པར་རྫོགས་པར་མི་བྱའོ། ཆུང་ངུ་དང་ཆེན་པོ་དང་སྐྱ་བོས་ཀྱང་མི་བྱའོ། འོ་ད་ལྷུང་བཟེད་དེ་ནི་ལྷུང་བཟེད་ཆུང་ངུ་ཟེར་ཁ་སང་གཅིག་པ་རེད་སོང་། ང་ཚོ་ལྷུང་བཟེད་ཀྱི་ཆུང་ཚད་དེ་ཕུད་དགུ་ཤོང་པ་དེ་རེད་སོང་། འོ་ཕུད་དགུ་ཤོང་པ་ཆུང་བ་རེད་ཟེར་ན་ཆུང་ཚད་རེད་འགྲོ། ཕུད་18་ཆེ་བ་ལས་ཤོང་པ་ལས་ཆེ་ཚད་རེད་ཟེར་ན་ཆེ་ཚད་རེད། འོ་དེ་འདྲ་ཡི་ཆུང་ངུ་དང་ཆེན་པོ་ཡང་ཡོང་མ་རེད། མདོག་སྐྱ་བོ་གི་ཡང་ཡོང་གི་མ་རེད་ཟེར་རོ། མདོག་དེ་ཁོ་ཁ་སང་ཁ་དོག་བྱ་རོག་མིག་དང་ནག་པོ་གཉིས། ནག་པོ་ཁོ་ན་ཡིན་ཟེར་སོང་། འོ་དེ་མ་གཏོགས་ཅིག་གི་དེ་ཚོ་མི་རུང་བ་དེ་ཚོ་ཡོང་མ་རེད། ད་འདི་འདི་རེད་ག་ས། འོ་རུང་བ་ཚད་ལྡན་དུ་བཤད་པ་རེད་དེ། ཆུང་ངུ་དང་ཆེན་པོ་མི་རུང་ཟེར་ཏེ་དེ་ནི་ཚད་རུང་བ་དགོས་པ་རེད། སྐྱ་བོ་གི་མི་རུང་ཟེར་ཏེ་ཁ་དོག་མི་རུང་བ་དེ་ཆོག་གི་མ་རེད་གསུངས་པ་རེད། ད་ཚད་དེ་འདི་ནི་མ་ཤེས་པར་ད་ཚད་ཁ་སང་ང་ཚོ་འགྲོ་ཚར་སོང་ད། ཁ་ཡི་ཆ་ཡི་མཐའ་ཁོ་ན་ནས་མཐེ་བོའི་ལྟོ་གང་གི་ལྷག་མར། ད་ཁ་ནས་ཕར་གང་ཚ་ང་ཚོ་མཐེ་བོ་གང་ཙམ་གྱི་སྟོང་པ་བཞག་ནས་ཟེར་བ་ད། སྒོར་དེ་ག་ལ་རེད་བ། འདི་ཞོ་གཅིག་གཅིག་པོ་མེད་པ་ཅིག་མཐེ་བོའི་ལྟོ་གང་དེ་མཐེ་བོའི་ལྟོ་གང་དེ་ཟུར་བརྩིས་ཟེར་སོང་ད་ག་ད། སོར་གང་བཞག་ནས་ནི། མཐེ་བོའི་དེ་ཟེར་སོང་། མཐེ་བོའི་ལྟོ་གང་གི་ལྷག་མ། མཐེ་བོའི་ལྟོ་གང་དེ་བཞག་ནས་ད་དེའི་ལྷག་མ། འབྲས་ཐུག་པོ་ཆེ། འབྲས་ཐུག་པོ་ཆེ་ཟེར་དུས་ཁོ་དེ་རེད་སོང་། འབྲས་སྐམ་པོ་དེ་རེད་སོང་། མ་ག་དྷ་ཡི་བྲེའུ་ཆུང་གང་བཙོས་པ་ཟེར། སྲན་ཚོད་དང་བཅས་ཚོད་མ་དང་བཅས་ལྷག་པ་ནས། ལྷག་པ་ནས་དོ་བའི་བར་ཤོང་པ་དེ་ནི་རིགས་པ་ཡིན་ནོ་ཟེར། འདིའི་ནང་ལ་ད་ཁ་སང་ང་ཚོ་ག་ཚད་རེད་ཟེར། འབྲས་ཆན་ག་ཚད་རེད་ཟེར། འབྲས་ཆན་ཕུད་ག་ཚད་རེད་ཟེར། འབྲས་ཆན་ཕུད་དྲུག་རེད་སོང་། དེ་གང་དེ་ཚོད་མ་ཕུད་དོ་རེད་སོང་། ནི་དེ་གང་དེ་སྟོང་ཆ་དང་ཕུད་གང་རེད་སོང་། མདོར་བསྡུས་ན་ཕུད་དགུ་ཤོང་གི་ཅིག་རེད་སོང་། འོ་ད་དེ་ཟེར་ཡོད་ནི། སྲན་ཚོད་དང་། སྲན་ཚོད་དང་བཅས་ཚོད་མ་དེ་བཅས་ཟེར་གི་ཅང་དོ། སྲན་ཚོད་དང་བཅས་ཟེར་གི་དེ་གཤེར་ཚོད་ཟེར་ཡིན་ཟེར། ང་ཚོ་ཚོད་མ་སླ་པོ་གྲངས་བཅུ་ཨ་རེད། ཚོད་མ་ཡང་ཁུ་བ་དང་ཡུང་གིས་བསྐོལ་བཞག་རྒྱུ་ཚོད་མ་བཅུ་ཨ་རེད། འོ་དེ་ལ་སྲན་ཚོད་ཟེར་ཡིན། སྤྱིར་བཏང་ཚོད་མ་ཟེར་གི་དེ་ང་ཚོ་ཚོད་མ་སྐམ་ཚོད་དེ་ད་ག་སྔོ་ཞག་གི་ཚལ་རིགས་བྱུར་བ། འོ་དེ་ལ་ཟེར་བ་ཡིན་ཟེར་འདུག་ཡང་མིན་ན་སྲན་ཚོད་དང་ཚོད་མ་ཟེར་གི་དེ་སྤྱི་དང་བྱེ་བྲག་གི་ཁྱད་པར་ཡོད་ཟེར་དེ་འདྲའི་གདམ་ག་བཏང་བཞག་དེ། རེད་བ། ཆོས་ཁྲིད་ནང་ལ་དེ་འདུག་སྲན་ཚོད་དང་བཅས་ཚོད་མ་དང་བཅས་བཅས་པ་ལྷག་པ་ནས། དོ་བའི་བར་ད། ཤོང་པ་ནི། དེ་ནི་རིགས་པ་ཡིན་ནོ། ད། དགེ་སློང་མས་དགེ་སློང་གི་ཆུང་ངུ་ལས་ལྷག་པ་མི་བཅང་ངོ་ཟེར་འདྲ། དགེ་སློང་མ་གི་ལྷུང་བཟེད་ཆེ་ཚད་དེ། ཕ་ཡི་ཆུང་ཚད་དེ་ཡིན་ཟེར་སོང་། མི་བཅང་ངོ་། འོ་ད་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་དགེ་སློང་མ་ལ་ཞེ་དྲག་ཕུལ་མཁན་ཡོད་མ་རེད། འོ་དེ། ད་ཁ་སང་གླེང་གཞི་ཅིག་གནང་བ་དེ་ལ་རོ་ཐོར་རེད་ཟེར་གྱི་འདུག་སྟེ། ལྟེ་བ་དེ་དགེ་སློང་མ་ལ་ཞེ་དྲག་ཞེ་དྲག་ཕུལ་མཁན་ཡོད་མ་རེད། སོ་སོའི་འགྲངས་ཚོད་ཅིག་མ་གཏོགས་ཕུལ་མཁན་ཡོད་མ་རེད། བུད་མེད་ཟེར་མཁན་དེ་ཞེ་དྲག་མཆོད་པ་བྱ་ཡི་གནས་མ་རེད་ཟེར་ནས་འོ་དེ་འདྲ་ཞིག་གསུངས་འདུག་ཆུང་ངུ་ལས་ལྷག་པ་མི་བཅང་ངོ་། དེའི་གཞིར་ཞ་ཉེའི་གཡའ་འདབ་བཞག་པར་བྱའོ་ཟེར། དེའི་ཟེར་ཏེ་དགེ་སློང་མ་དེ་གིས། དགེ་སློང་མ་དེ་གིས་དགེ་སློང་མ་ཡི་ལྷུང་བཟེད་ཀྱི་འོག་ལ་བཞག་ས་དེ་ལ་ཞ་ཉེ་གི་གཡའ་འདབ་བྱེད་དགོས་རེད། གང་ལྟར་ལྷུང་བཟེད་བཞག་ས་ཅིག་དགོས་རེད་བ། འོ་དེ། དེ་ཁ་སང་ངས་ལབ་སོང་། གཡའ་འདབ་ཟེར་དེ་ཕ་གི་དེ་ཡིན་ན་ནང་ལོགས་ལག་པ་བརྒྱུད་ས་ཡོད་མཁན་གྱི་ད་གང་ལྟར་དེ་ཅིག་ཡོད་རེད་བ། ང་ཚོ། མདའ་རུ་གཅོད་མདའ་དེ་འདྲ་པགས་པ་བགོས་ཞེས་པའི་སོང་བཟོ་ལྟ་དེ་ནང་བཞིན་ཅིག་ཡོད་རེད་བ། ཨོ་དགེ་སློང་མ་གི་དེ་དེ་པའི་མཐིལ་ཡོད་མཁན་ལེབ་ལེབ་ཅིག་མ་གཏོགས་ཡོད་ས་མ་རེད། ནི། དེ་ཞ་ཉེ། བཟོ་ཡ་རྒྱུ་དེ་ཞ་ཉེ་ཡིན་ཟེར་རོ། ཞ་ཉེ། ཞ་ཉེ་བཟོས་ར་མདེའུ་བཟོ་ས་ཞ་ཉེ་ཟེར་གྱི་འོ་ཡ་དེ། ཞ་ཉེ། གཡའ་འདབ། བཞག་པར་བྱའོ། ཞབས་ནི་གཡས་འདབ་ཟེར་མཁན་དེ་ཡང་ཁོ་ལ་ཡ་པའི་ལྷན་པ་རྒྱག་མེད་ཟེར། འོ་ཤི་ལ་བཞག་ཡ་ཡིན་མ་གཏོགས་ཅིག་གི་ས་ལ་རྒྱབ་དེ་ཡ་རྒྱག་ཡ་མ་ཡིན་ཟེར། དེ་གཡས་འདབ་བཞག་པར་བྱའོ། བྱང་ཆུབ་དང་པ་ཏ་ལའི་ལོ་མའང་ལག་མཐིལ་གྱི་རྣམ་པ་ལྟ་བུའོ། བཟོ་ལྟ་དེ། བྱང་ཆུབ་ཤིང་གི་ལོ་མའི་བཟོ་ལྟའང་། པ་ཏ་ལའི་ཟེར་མཁན་དེ་ཁོ་གཉིས་དོན་གཅིག་ཡིན་ཟེར་འདུག་ག་ད་བྱང་ཆུབ་ཤིང་གི་ལོ་མ་དང་པ་ཏ་ལའི་ལོ་མ་ཟེར་མཁན་གཅིག་པ་ཡིན་ཟེར། འོ། དེ་གཉིས་ཀྱི་བཟོ་ལྟའང་ཡང་མིན་ན་ལག་པའི་བཟོ་ལྟ་འདྲ་པོ་ཅིག་ལེབ་ལེབ་ཅིག་དགོས་ཟེར་འདུག་དགེ་སློང་མ་གི་ལྷུང་བཟེད་བཞག་ས་དེ། ཞབས་གཉིས་ཀྱི། འདིའི་ནང་ལ་ཆད་ལས་བརྐྱང་བ་ཟེར། ཆད་ལས་ཀྱི་མ་རེད། ཚད་ལས་བརྐྱང་བ་འདྲ། ཚད་རེད་པས་ག་རེ། རིན་ཕྲེང་ནང་ཚད་ལས་བརྐྱང་ཟེར་གྱི་འདུག་ཚད་ལས་བརྐྱང་ཟེར་འདུག་འོ་དེ་ན། དེ་ཚད་ཀྱི། ཚད་ལས་བརྐྱང་ངོ་། ད་འདིར་གཉེན་པོས་ཀྱང་དེ་ཉིད་དང་བཅས་པ་ཡིན་ནོ། གཉེན་པོས་ཀྱང་ཟེར་ཏེ་གཉེན་པོ་ཟེར་དེར་ཟེར། ང་ཚོ་གཉེན་པོ་ཟེར་ཏེ་དབྱར་ཞྭ་ཡི་ཅ་ལག་དེ་ལ་ཨ་རེ། གཉེན་པོ་ཟེར་ཏེ། ནམ་རྒྱུན་དབྱར་ཞྭ་ཡི་ཅ་ལག་དེ་ལ་གཉེན་པོ་ཟེར། གཉེན་པོ། སོ་སོ་ལ་འགའ་དང་སོ་སོ་ལ་དབང་ཡི་ལྷུང་བཟེད་ཅིག་མེད་ན་རེད་བ། སོ་སོ་ལ་དབང་ཡི་ལྷུང་བཟེད་ཅིག་མེད་ན་དབྱར་ཞྭ་འགྱོག་གི་ལྷུང་བཟེད་ཅིག་ད་དགེ་སློང་གྲུབ་པའི་ཚད་འོང་དགེ་ཚུལ་གྲུབ་པའི་ཚད་ལ་ཡོད་ན་དེས་འགྲིག་གི་རེད་ཟེར། ཁོ་ལྷུང་བཟེད་དེ་བཅས་པ་གོ་ཆོད་རེད་ཟེར། གཉེན་པོས་ཀྱང་། ཧ་གོ། གཉེན་པོ་ཧ་གོ། ཨོ་དབྱར་ཞྭ་ཡོད་ཅ་ལག་དེ། ཨོ་དེ་ཟེར་རེད། ཁྱེད་ཚོ་འཕགས་བསྟོད་འདོན་རྒྱུ་ཡོང་གི་ཡོད་ན་འཕགས་བསྟོད་ནང་ཡོད་རེད། སྦྱོར་བ་འདི་ཡང་དུས་ཀྱིས་འདོར་ངེས། གཉེན་པོའི་རྒྱན་ལ་དགའ་སྙམ་ཞིང་ཟེར་འདུག་སྦྱོར་བ་འདི་ཡང་དུས་ཀྱིས་འདོར་ངེས། གཉེན་པོའི་རྒྱན་ལ་དགའ་སྙམ་ཞིང་ཟེར་འདུག་སོ་སོ་གི་པའི་ད་ལྟ་དཔལ་འབྱོར་འདི་ཡང་དེ་ནི་དུས་ཀྱི་དབང་གིས་ངེས་པར་དུ་འདོར་དགོས་ཀྱི་རེད། དཔེར་ན་གཉེན་པོའི་རྒྱན་དང་གཅིག་པ་རེད། གཉེན་པོའི་རྒྱན་མིག་ལ་རྒྱན་ཆ་ཅིག་གཡར་བཞག་ཡོད་ན་གནས་སྐབས་ཀྱི་ཨ་ལས་སོ་སོ་དགའ་བ་བྱེད་ཡག་བྱེད་རེད་མ་གཏོགས་ཅིག་ངེས་པར་དུ་ཁོ་ཕར་སྤྲད་དགོས་ཀྱི་ཆགས་བསྡད་ཡོད་རེད་བ། འོ་དེ་ན་ཡིན་ཚོད་རེད། སྦྱོར་བ་འདི་ཡང་དུས་ཀྱིས་འདོར་ངེས། གཉེན་པོའི་རྒྱན་ལ་དགའ་སྙམ་ཞིང་། འོ་དེ་གཉེན་པོ་ཟེར་མཁན་འདི་རེད། གཉེན་པོ་ཟེར་ད་གང་ལྟར་དབྱར་ཞྭ་ལ་ཟེར། དབྱར་ཞྭ་འགྱོག་གི་ཅ་ལག་དེ་ལ་གཉེན་པོ་ཟེར། འོ་ད་ག་ཚོད་དེ། དགེ་ཚུལ་གྲུབ་དུས་དང་བསྙེན་རྫོགས་གྲུབ་དུས་བྱས་ཙང་ལྷུང་བཟེད་དེ་སོ་སོ་ལ་དབང་བ་མེད་ན་ཡང་དེ་གཡར་བཞག་པ་དེ་འགྲིག་གི་རེད་ཟེར་འདུག་ལས། སོ་སོ་ལ་ལྷུང་བཟེད་མེད་ན་འགྲིག་འདུག་སྟེ། གཉེན་པོས་ཀྱང་དེ་ཉིད་དང་བཅས་པ་ཡིན་ནོ་ཟེར་ཏེ་ལྷུང་བཟེད་ཡོད་པའི་གོ་ཆོད་པ་ཡིན། ལྔ་པོ་ཡང་དེ་བཞིན་ནོ་ཟེར། ད་ལྔ་པོ་ཡང་དེ་བཞིན་ནོ་ཟེར་ཏེ་ད་ནམ་རྒྱུན་དགེ་སློང་གིས་དེ་ནི་ཁ་ས་ཁོ་ཡི་ཡོ་བྱད་ཁ་ས། དྲུག་མ་རེད། ད་ག་འདྲ། ད་ད་ལྟ་ལྷུང་བཟེད་པ་ཕུད་ཚར་འདི་བྱས། དཔེར་ན་ཆོས་གོས་རྣམ་གསུམ་བྱས། དེ་ག་འདི་གདིང་བ་བྱས། ཆོས་འཛག་བྱས། འོ་དེ་ལྔ་པོ་དེ་ཡང་དེ་ནི་དེའི་གནས་སྐབས་སུ་རང་ཉིད་ལ་དབང་མེད་ན་གཡར་བཞག་ན་དེའི་གོ་ཆོད་རེད། ལྔ་པོ་ཡང་། ཧ་གོ། ད་ག་འདྲ། སྣམ་སྦྱར། བླ་གོས། མཐང་གོས། འདི་གསུམ་ཆོས་གོས་རྣམས་ཟེར་བ། ད་དེ་ག་གདིང་བ་བྱས། ཆོས་འཛག་བྱས། ཨ་ནི་དེ་ག་ནམ་རྒྱུན་ལྷུང་བཟེད་རྒྱབ་དེ་ད་ལ་དགེ་སློང་གི་མཁོ་ཡོ་བྱད་དྲུག་ཟེར་ཡོད་མ་རེད། འོ་མཁོ་ཡོ་བྱད་དྲུག་ཟེར་ཡོད་རེད་བ། འོ་མཁོ་ཡོ་བྱད་མཁོ་ཡོ་ད་ག་སོ་སོ་ཉེ་བར་མཁོ་ཡི་ཡོ་བྱད་དྲུག་རེད་བ། འོ་དེ་དྲུག་ནང་ད་ལྟ་ལྷུང་བཟེད་ལ་ག་རེ་བཤད། ཁོ་རང་དངོས་མེད་ན་ཡང་། འོ་དངོས་མེད་ན་ཡང་གཡར་ན་ཡང་གོ་ཆོད་ཀྱི་རེད། ཁོ་ལྷུང་བཟེད་མེད་པའི་ཁོངས་ལ་འགྲོ་གི་མ་རེད། ལྷུང་བཟེད་བཅས་པ་རེད་ལ་ཆགས་སོང་། འོ་དེ་ནང་བཞིན་གྱི་ཡོ་བྱད་ལྔ་པོ་དེ་ཡང་དེ་ནི་དེའི་གནས་སྐབས་སུ་སོ་སོ་རང་ལ་དབང་མཁན་ཅིག་མེད་ན་ཡང་ད་གཡར་བཞག་ན་དེ་གོ་ཆོད་པ་གཅིག་པ་ཡིན། ལྔ་པོ་ཡང་དེ་བཞིན་ནོ། དབྱར་དག་ལྷུང་བཟེད་མེད་དུ་མི་རུང་ངོ་། ལྷག་པར་དུ་དེ་ནི་དབྱར་གྱི་དུས་སུ་ལྷུང་བཟེད་ངེས་པར་དུ་དགོས། ག་རེ་ཟེར་ན་འོ་འདིར་དོགས་པ་བྱུང་ངོ་ཟེར་བ། ང་ཚོ་དབྱར་གྱི་དུས་སུ་དབྱར་གནས་ལ་དགེ་འདུན་གང་ག་དབྱར་གནས་ནས་བསྡད་ནས་བསོད་སྙོམས་ཕེབས་དགོས་མ་རེད་བ། ཕར་ཚུར་ལྷུང་བཟེད་ཁུར་ནས་བསོད་སྙོམས་ཕེབས་དགོས་མ་རེད་བ། ཕེབས་མི་དགོས་ཙང་ད་དབྱར་གྱི་ནང་དུ་ལྷུང་བཟེད་དགོས་ཀྱི་མེད་འགྲོ་སྙམ་པའི་དགོས་ཀྱི་མེད་ཡིན་གྱི་རེད་བསམ་གྱི་དོགས་པ་ཡོང་རེད་བ། འོ་དེ་དོགས་པ་བཀག་པའི་ཆེད་དུ་དབྱར་གྱི་ནང་ལ་ལྷུང་བཟེད་ངེས་པར་དུ་དགོས། ཨ་རེ། དབྱར་ཁས་ལེན་བྱས་ནས། དབྱར་ཁས་ལེན་བྱས་ཏེ་དེ་མི་སྦྱིན་བདག་ཡོད་རེད། དེ་ཚུར་ཕུལ་དགོས་རེད། ཞལ་ལག་ཚུར་ཕུལ་དགོས་རེད། བསོད་སྙོམས་ཕེབས་ཆོག་མ་རེད་བ། ཕེབས་མ་ཆོག་ཙང་ད་ལྷུང་བཟེད་དགོས་ཀྱི་མེད་མི་འགྲོ། ཁོ་ཞེ་དྲག་ཉེ་བར་མཁོ་གི་མི་འདུག་བསམ་ན། འོ་དེ་ངེས་པར་དུ་དགོས་རེད་གསུངས་པ་རེད། དབྱར་དག་ལྷུང་བཟེད་མེད་དུ་མི་རུང་ངོ་། འོ་དེ་བྱས། དབྱར་དག་ཟེར་ཏེ་དབྱར་གྱི་དུས་སུ། དབྱར་གྱི་དུས་སུ་ཟེར་ན་རེད། དབྱར་དག་ཏུ་ཟེར་ན་ཡིན། དག་ཟེར་དུས་དབྱར་སྔ་ཕྱི་གཉིས་ཡོད་རེད་བ། ཡང་མིན་ན་དབྱར་དག་ཟེར་ཏེ་དབྱར་གྱི་ནང་ལ་ཟླ་བ་གསུམ་ཙམ་པ་ཡོད་རེད་བ། འོ་དེ་དུས་ཚོད་གང་གི་ཐད་ལ་ཡིན་ན་ཡང་། ད་ལྗོངས་རྒྱུ་ཞིང་འགྲོ་བར་མི་བྱའོ། ལྷུང་བཟེད་མེད་པ་ཟེར་ནས། ཕར་ཚུར་ལྗོངས་རྒྱུ་འགྲོ་ཡོད་རེད་བ། ལྗོངས་རྒྱུ། ང་ཚོ་དགའ་ཞེན་འདྲ་པོ་དང་དང་དེ་འདྲ་ཚར་ཟིན་པ་སྦྱོང་རྒྱུ་གུང་སེང་སོང་ཟེར་འགྲོ་ཡར་སོང་ཡིན་གི་ཟེར་དེ་གུང་སེང་འགྲོ་འོ་དེ་འདྲ་གི་ཚེ་ལ་ཡང་ལྷུང་བཟེད་མེད་པར་འགྲོ་མ་ཆོག་སྦྱོང་རྒྱུ་ཞིག་སྦྱོང་རྒྱུ་འགྲོ་མ་ཆོག་དེ་ག་འགྲོ་མ་ཆོག་ཟེར་མ་རེད། ལྷུང་བཟེད་མེད་པ། འོ་དེ་རིན་ཕྲེང་དུ་གསུངས་ཏོ། སྦྱོང་རྒྱུ་ཞིག་འགྲོ་བར་མི་བྱའོ། འཇིགས་པ་དང་བཅས་པ་ཉིད་དུ་ལྷུང་བཟེད་ཆུང་ངུས་འགྲོ་བར་བྱའོ། ད་རྐུན་མ་འདྲ་པོ་དང་དེ་འདྲའི་འཇིགས་པ་ཡོད་ས་ཡ་རེད། འོ་རྐུན་འཇིགས་པ་འདྲ་པོ་དང་། གལ་སྲིད་རྐུན་མའི་འཇིགས་པ་མེད་ན་ཡང་འཇིགས་པ་འགྲོ་ན་མགྱོགས་པོ་འགྲོ་དགོས་ན་འགྲོ་མ་ཐུབ་སྐབས་ལ་ལྷུང་བཟེད་ཀྱི་འཇིགས་སྐོར་དང་དེ་འདྲའི་དཀའ་ངལ་ཡོད་ས་ཡིན་ན། དེ་ནི་ལྷུང་བཟེད་ཆུང་ངུ། ད་འདི་ལྷུང་བཟེད་ཆུང་ངུ། ད་འདི་ལྷུང་བཟེད་ཚད་མ་ལོངས་གི་དེ། ད་ཅི་རང་ཉིད་ཆུང་ཚད་འགྱུར་བ་དེ་མ་ཡིན་ཟེར། ད་ཅི་ཕུད་གོ་ཤོང་གི་བྱ་བ། འོ་ཕུད་གོ་མ་ཤོང་གི་དེ་ལས་ཆུང་ཚད་ཅིག་ཡིན་ན་འོ་དེའི་ཚེ་ན་དེ་ལས་ལྷུང་བཟེད་ཀྱི་བྱིན་རླབས་བརྒྱབ་ནས་འགྲོ་ཆོག་པ་དེ་དམིགས་བསལ་ཡིན་ཟེར། འཇིགས་པ་དང་བཅས་པའི་ཚེ་ལ། ཕར་ཚུར་འགྲོ་དུས་འཇིགས་པ་དང་བཅས་པ་ཡིན་ན་ལྷུང་བཟེད་ཆེན་པོ་དེ་ཁུར་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འོ་ལྷུང་བཟེད་ཆུང་ངུ་དེ་ད་ཅི་ཆུང་ངུ་དེ་ལ་བྱིན་རླབས་བྱ་བའི་དུས་ཁུར་ནས་འགྲོ་ཤོག་འཇིགས་པ་དང་བཅས་པ་ཉིད་དུ་ལྷུང་བཟེད་ཆུང་ངུས་འགྲོ་བར་བྱའོ། མེད་ན་རབ་ཏུ་དབྱུང་བར་བྱའོ་ཟེར། ད་ལྷུང་བཟེད་གཏན་ནས་མེད་པ་ཡིན་ན་རེད་བ། ལྷུང་བཟེད་གཏན་ལ་མེད་པ་ཡིན་ན། རབ་ཏུ་བྱུང་ཆོག་གི་རེད་ཟེར་ལ། རབ་བྱུང་སྒྲུབ་སྡེ་དགེ་ཚུལ་སྒྲུབ་སྡེ། དགེ་ཚུལ་སྒྲུབ་སྡེ་ལྷུང་བཟེད་གཏན་ནས་མེད་ན་རབ་ཏུ་བྱུང་ཆོག་གི་རེད། བསྙེན་རྫོགས་སྒྲུབ་སྡེ་ལྷུང་བཟེད་གཏན་ནས་མེད་ན་སྒྲུབ་མི་ཆོག་ཟེར་འདུག་རེད། སོ་སོ་རང་དབང་བ་བརྩི་གི་མ་ད་སྤྱི་བཏང་ནས་གཞན་དུ་གཡར་བ་ཡིན་ན་འདྲ་ག་རེ་བྱས་པ་ཡིན་ན་འདྲ་གང་ལྟར་དེའི་ཚེ་ན་ལྷུང་བཟེད་གཏན་ནས་མེད་ན་དགེ་སློང་སྒྲུབ་མི་ཆོག་ལྷུང་བཟེད་གཏན་ནས་མེད་ན་རབ་ཏུ་དབྱུང་། རབ་བྱུང་ཆོག་ཟེར་འདུག་མེད་ན་རབ་ཏུ་དབྱུང་བར་བྱའོ་ཟེར། འོ་མ་གཏོགས་རབ་ཏུ་དབྱུང་ཟེར་བ་པི་ཤོད་ཟེར་འདུག་དེ་འདྲ་ཁ་ཉེ་ག་ཡོད་ར། འོ་དེ་རིན་ཕྲེང་འདི་གསུངས་འདུག་མེད་ན་རབ་ཏུ་དབྱུང་བར་བྱའོ། ད་འདི་འབྲིང་བཞིན་དུ་ལྷུང་བཟེད་དབྱུང་བ་དང་།